བོད་གངས་ཅན་ཞིང་གི་བོད་འབངས་ཚོ་ནས་༸གོང་ས་ཏཱ་ལའི་བླ་མ་མཆོག་གི་རྗེས་འཛིན་དང་ཞི་བདེར་དགའ་ཞིང་འཚེ་མེད་ཞི་བ་དང་། ནང་པ་སངས་རྒྱས་པའི་ཆོས་ཀྱི་རྗེས་འཇུག་ཡིན་པ་འཛམ་གླིང་ཡོངས་གྲགས་ཡིན་པ་རེད། འོན་ཀྱང་དེ་སྔ་སྐབས་ཤིག་ལ་བོད་མི་སྟོང་ཕྲག་མང་པོ་ཞིག་གིས་རྒྱ་ནག་དམར་པོའི་བཙན་འཛུལ་དཔུང་ཚོགས་ལ་ཁ་གཏད་དུ་ཇག་དམག་གི་དྲག་པོའི་འཐབ་འཛིང་ཡུན་རིང་པོ་བྱས་པ་འདི་ནི། རྒྱལ་སྤྱིའི་ནང་ལ་མངོན་གསལ་མེད་པར་ལྷག་པའི་གསང་བའི་གནས་ཚུལ་ཞིག་ཡིན་པ་རེད། མི་པ་པ་གི་ལབ་གི་ཡོད། གུང་ཁྲན་ཁོ་སངས་རྒྱས་བསྟན་པའི་དགྲ་རེད་ཟེར་འོང་དུས། ད་དངོས་སུ་སངས་རྒྱས་བསྟན་པའི་དགྲ་རེད་ཟེར་དུས། ད་ཁོ་དངོས་གནས་དྲང་གནས་ཀྱི་སྡིག་པ་ཡོད་པ་ཅིག་རྩ་ནས་ཧ་གོ་གི་མེད། རེད་བ། ག་ཚོད་ཅིག་བསད་རྒྱུ་རག་ན་དགའ་དེ་བཞིན། རི་དྭགས་ཅིག་བསད་པ་ཡིན་ན་མ་ཎི་ཅིག་འདོན་ཤོག་ཁོ་བསད་དུས་དཀོན་མཆོག་གསུམ་མ་ཎི་ཁ་ནང་ངུ། བོད་མི་དེ་ཚོ་ནི་1956་ནས་74འི་བར་དུ་རྒྱ་ནག་ལ་ཁ་གཏད་དྲག་པོའི་དམག་འཐབ་བྱེད་མཁན་བོད་མི་བཙན་རྒོལ་དམག་མི་གསུམ་པོར་འཚོ་བཞུགས་ད་ཆ་རྗེས་དྲན་བྱ་ཡུལ་རྣམས་ཡིན་པ་རེད། བོད་མི་བཙན་རྒོལ་ལས་འགུལ་འདིའི་རིང་ལ་ཁོང་ཚོ་ལ་སྦྱོང་བརྡར་དང་དྲག་ཆས་ཀྱི་རོགས་རམ་བྱེད་མཁན་མཐུན་གྲོགས་གཅིག་པུ་དེ་ནི་ཨ་མི་རི་ཀའི་དབུས་གསང་བའི་ལས་ཁང་CIAཡིན་པ་རེད། CIAཡིས་བོད་དོན་གསང་བའི་ལས་འགུལ་འདི་ལ་ST Circusཞེས་གསང་བའི་མིང་ཞིག་བཏགས་ཡོད་པ་རེད། Good morning. Good morning. How are you? ཨ་མི་རི་ཀའི་གསང་བའི་ལས་ཁང་CIAགི་བགྲེས་ཡོལ་གྱི་ལས་བྱེད་འདི་དག་གིས་ལོ་ངོ་30་ལྷག་ཙམ་གྱི་སྔོན་དུ་ST Circusཞེས་གསང་བའི་ལས་འགུལ་དེ་སྣེ་ཁྲིད་དང་བོད་མི་བཙན་རྒོལ་ལས་འགུལ་བ་ཚོ་དང་མཉམ་དུ་ལས་དོན་བྱས་ཡོད་པར་བརྟེན། དེའི་དུས་སྐབས་ཀྱི་གནས་ཚུལ་རྣམས་དང་ཁོང་ཚོས་སྐབས་དེ་ལ་རོགས་རམ་བྱེད་ཡུལ་བོད་མི་རྣམས་དང་ཁོང་ཚོའི་རྩ་དོན་དེ་དག་ནམ་ཡང་བརྗེད་ཐབས་མེད་པར་དྲན་གསོའི་ཡུལ་དུ་གྱུར་ཡོད་པ་རེད། Well, remember, we used to comment back and forth that we were grateful. ང་ཚོ་དུས་རྒྱུན་འདི་འདྲ་ཞིག་དྲན་སྐུལ་བྱེད་ཀྱི་ཡོད། ང་ཚོ་Bay of Pigsཞེས་པའི་དབུས་ཨ་མི་རི་ཀའི་རྙོག་དྲའི་ལས་གཞི་དེའི་ནང་ཚུད་རྒྱུའི་ཚབ་ཏུ་བོད་པ་ཚོ་དང་མཉམ་ལས་བྱེད་རྒྱུ་བྱུང་ཡོད་རེད། དེ་བྱེད་དུས་ང་ཚོ་དེ་གའི་ལས་གཞི་ཡག་པོ་དེ་འདྲ་ཞིག་ནང་ཚུད་པ་དེ་ལམ་འགྲོ་རྒྱུག་ཤག་བསམ་གྱི་འདུག Good program. They are བོད་མི་ཚོ་ནི་དངོས་གནས་དམིགས་བསལ་གྱི་མི་རིགས་ཤིག་རེད། ཨ་མི་རི་ཀའི་གསང་བའི་ལས་ཁུངས་དང་ཐ་ན་ང་ཚོ་བོད་ཀྱི་ལས་དོན་འདི་ནང་ཞུགས་མཁན་ཚོས་ཀྱང་བོད་མི་ཚོ་ནི་དེ་ལྟ་བུའི་དམིགས་བསལ་ཡིན་པ་སྐབས་དེར་ཤེས་རྟོགས་བྱུང་ཨ་ཡོད། They still believe ཁོང་ཚོ་སོ་སོའི་ཆོས་ལ་ཡ་ད་དུང་དད་པ་ཆེན་པོ་ཞེ་དྲག་རེད། དེ་རང་རེད། ངས་དེ་སྔ་དེ་ལྟ་བུའི་མི་མཐོང་མྱོང་མེད་ལ་རྗེས་མ་ཡང་ཐུག་གི་མ་རེད་བསམ་གྱི་འདུག 1949་ལོ་མཇུག་ཏུ་རྒྱ་ནག་གི་ནང་ལ་གུང་ཁྲན་དམར་ཤོག་གི་སྲིད་དབང་འཛིན་པའི་རྗེས་སུ་རྒྱ་ནག་མི་དམངས་བཅིངས་འགྲོལ་དཔུང་དམག་གིས་བོད་ཀྱི་ཐོག་ལ་བཙན་འཛུལ་བྱས་ཡོད་པ་རེད། བོད་ཀྱི་དམག་དཔུང་ཆེན་པོ་མེད་པའི་རྐྱེན་གྱིས་ཕམ་ཉེས་བྱུང་བའི་རྗེས་སུ་1951་གི་དབྱར་དུས་སུ། རྒྱ་མིའི་དམག་དཔུང་གིས་བོད་ཀྱི་རྒྱལ་ས་ལྷ་སའི་ནང་ལ་བཙན་རྒོལ་བྱས་ཡོད་པ་རེད། སྐབས་དེར་དགུང་གྲངས་17་ལ་ཕེབས་པ་བོད་ཀྱི་ཆོས་སྲིད་ཀྱི་དབུ་ཁྲིད་གོང་ས་ཏཱ་ལའི་བླ་མ་མཆོག་རྒྱ་དམར་དང་མཉམ་དུ་འབྲེལ་གཏུག་མ་གནང་ཀ་མེད་ཀྱི་གནས་སྟངས་ཤིག་ཆགས་ཡོད་པ་རེད། དེ་ནས་1950་ཐམ་པའི་དུས་ཡུན་གྱི་ནང་ལ་རྒྱ་ནག་གི་དམག་དཔུང་རྣམས་བོད་ཀྱི་ནང་ལ་མུ་མཐུད་ནས་འབྱོར་འགོ་ཚུགས་ཡོད་པ་རེད། ཡང་བོད་ཀྱི་རྒྱལ་ས་ལྷ་སའི་ནང་ལ་བོད་གཞུང་གིས་རྒྱ་ནག་དང་མཉམ་དུ་སྟབས་མི་བདེ་བའི་ངང་ལ་མཐུན་འགྲིག་མཉམ་གནས་བྱེད་དགོས་བྱུང་ཡོད་པ་རེད། འོན་ཀྱང་བོད་ཀྱི་མཐའ་མཚམས་ཞིང་ཆེན་ཁག་གི་ནང་ལ་རྒྱ་ནག་དམར་ཤོག་གི་བསྒྱུར་བཅོས་ཀྱི་ལས་འགུལ་བཀོད་འདོམས་བྱས་ཡོད་པ་དང་། 1956་གི་ལོ་ལ་རྒྱ་དམར་གྱིས་བོད་ཤར་ཕྱོགས་མཐའ་མཚམས་མངའ་ཁུལ་གྱི་ནང་ལ་དགོན་པ་ཆོས་སྡེ་ཁག་གཏོར་བཤིག་བཏང་འགོ་ཚུགས་ཡོད་པ་རེད། གུང་ཁྲན་གྱི་ལས་བྱེད་པ་ཚང་གིས་ཨ་ནི་ཉམ་ཆུང་བ་ལ་སློབ་སྦྱོང་སྤྲད་པའི་སྐབས་ལ། ཨ་ནི་བླ་མ་བོད་ཀྱི་བླ་མ་ཟེར་མཁན་དེ་དགྲ་ནི་མ་སོང་ན་ཇག་པ་རེད་ཟེར། མིང་ཇག་པ་བཏགས། དགྲ་ཆེ་བ་དེ། གྲྭ་པ་དེ་རྐུན་མ་རེད་ཟེར། གྲྭ་པ་བླ་མ་ཟེར་དེ་ཁོ་ཅི་ཡང་བྱ་ཡ་མེད་པ་ཅིག་རེད་འདུག་བསམ་བསམ་ཅིག་གི་སེམས་པ་ཅིག་སྐྱེས་ལོག་སོང་། ད་ཁོ་ལ་ཁ་གཏད་བཅག་ནས། སོ་སོ་དྲག་པོའི་ཐོག་ནས་ཤི་ན་འདྲ། ཞི་བའི་ཐོག་ནས་ཤི་ན་འདྲ། ཤི་རྒྱུ་ནི་རེད། དེ་ལས་རླབས་ཆེ་པོ་ཅིག་གིས་དཀའ་ལས་བརྒྱབ་ནས་ཤི་བ་ཡིན་བློ་བདེ་ས་རེད་བསམ་བསམ་ནས། Although basically it's a Buddhist belief. གཞི་རྩའི་ནང་པའི་བསམ་བློ་གཏོང་སྟངས་ནང་གལ་ཏེ་ཀུན་སློང་དང་དམིགས་ཡུལ་བཟང་པོ་ཞིག་ཡིན་པ་ཡིན་ན། དེ་སྒྲུབ་པའི་ཐབས་ལམ་ལ་འཚེ་བ་མེད་པའི་རང་བཞིན་དེ་འདྲ་ཡོང་སྲིད་པའི་གནས་སྐབས་དེ་འདྲ་ཡོད་རེད། Violent kind is permissible, could be possible. But then, in our situation, in our case, ཡིན་ན་ཡང་ད་ལྟའི་ང་ཚོའི་བོད་ཀྱི་གནས་སྟངས་དང་དཀའ་རྙོག་འདིའི་ཐད་ལ་མཚོན་པ་ཡིན་ན། དེ་ལག་བསྟར་བྱེད་ཐུབ་དང་མ་ཐུབ་ཟེར་བ་འདི་དྲི་བ་ཆེན་པོ་ཞིག་རེད། That's the, I think, big question. རྒྱ་དམར་གྱིས་བོད་ཀྱི་དགོན་སྡེ་ཁག་གཏོར་བཤིག་བཏང་བའི་རྐྱེན་གྱིས་བོད་ཤར་ཕྱོགས་ཀྱི་ཁམས་པ་མི་སྡེ་ཡོངས་རྫོགས་འུ་ཐུག་ཐབས་ཟད་དུ་གྱུར་ནས་རྒྱ་དམར་ལ་བཙན་རྒོལ་གྱེན་ལངས་བྱས་ཡོད་པ་རེད། བོད་ཤར་ཕྱོགས་སུ་བོད་མིའི་བཙན་རྒོལ་གྱེན་ལངས་ཀྱི་གནས་ཚུལ་དེ་དག་ལྷ་སར་འབྱོར་བའི་རྗེས་སུ། ཨ་འབྲུག་མགོན་པོ་བཀྲ་ཤིས་ཡིས་གསང་བའི་སྒྲིག་འཛུགས་ཤིག་གསར་འཛུགས་བྱས་ཏེ། ཁོང་ཚོར་ཕྱི་རྒྱལ་གྱི་རྒྱབ་སྐྱོར་ཞུ་སྐུལ་བྱེད་རྒྱུའི་དོན་དུ་རྒྱ་གར་ལ་སྐུ་ཚབ་ཚོགས་པ་ཞིག་ཆེད་གཏོང་བྱས་ཡོད་པ་རེད། དེ་དུས་རྒྱ་གར་གྱི་ནང་ལ་བཙན་བྱོལ་དུ་གནས་བཞུགས་གོང་ས་མཆོག་གི་སྐུའི་གཅེན་པོ་མཆོག་གིས་ཁོང་ཚོ་ལ་མཇལ་འཕྲད་གནང་ཡོད་པ་རེད། ཨ་ནི་ཁོས་ལབ་ནས་གི་འོ་ད་ཁྱེད་རང་ཚོ་འདིར་སླེབས་པ་དེ་དེ་རིང་དངོས་གནས་ཁམས་ལུང་ནས་རྙོག་དྲ་དེ་འདྲ་བྱུང་བ་དང་དེའི་ནང་ནས་ཁམས་ནས་ཅིག་རྒྱ་མི་དང་གདོང་འཛིང་བྱས་འཛིང་རེས་བྱས་ནས་འདིར་སླེབས། ཨ་ནི་ཅིག་རང་ཡུལ་གྱི་ལུང་པའི་ལ་ཕར་ཡང་འཇོག་ཅིག་ག་རེ་ཟེར་དགོས་རེད། ཅིག་འབད་བརྩོན་འདྲ་པོ་བྱས་ནས་ཐབས་ཤེས་བྱས་འདུག་སེ་ལྷག་བསམ་རྣམ་དག་བྱས་འདིར་སླེབས་པ་དེ་ང་དགའ་པོ་ཞེ་དྲག་བྱུང་། ཡིན་ན་ག་ངས་ཨ་མི་རི་ཀ་ལ་ཅིག་ཐོག་ལ་འབྲེལ་བ་འདྲ་པོ་བྱེད་ཀྱི་ཡོད། འབྲེལ་བ་བྱེད་ཀྱི་ཡིན། They start sending their messengers, and what they are asking, they are asking arms. ཁོང་ཚོས་ང་ལ་འཕྲིན་གཏོང་འགོ་བཙུགས་ནས་ག་རེ་ཟེར་གྱི་འདུག་ཟེར་ན། ཁོང་ཚོ་ལ་མཚོན་ཆ་དགོས། ང་ལ་མཚོན་ཆ་ཡོད་མ་རེད། ཡིན་ནའི་ངས་ཁོང་ཚོ་ལ་ངོ་སྤྲོད་བྱས་པ་རེད། ཨ་རིས་ཐད་ཀར་བོད་པ་ཚོ་ལ་འབྲེལ་བ་བྱས། མི་འདེམས། ཨ་རི་ལ་བཏང་ནས་སྦྱོང་བརྡར་སྤྲད། འོ་དེ་འདྲས་སུ་འགོ་ཚུགས་པ་རེད། And sending the Tibetans to United States for training and this and that. Started like that way. 1956ལོ་ལ་ཨ་མི་རི་ཀས་བོད་ཀྱི་ནང་ལ་དངོས་སུ་ཐེ་གཏོགས་བྱས་པའི་ལོ་དུས་འདི་ནི་ཨ་མི་རི་ཀས་རྒྱལ་སྤྱིའི་ནང་ལ་དམར་པོའི་རིང་ལུགས་ཀྱི་ངན་ཇུས་ཤུགས་རྐྱེན་ཞིག་ལ་འཇིགས་སྣང་ཆེན་པོ་བྱེད་པའི་ཛ་དྲག་གི་དུས་སྐབས་ཤིག་ཡིན་པ་རེད། ང་ཚོ་དམར་པོའི་རིང་ལུགས་ལ་ཞེ་འཁོན་གྱི་བློ་སེམས་གཅིག་སྒྲིལ་ཡིན། ང་ཚོས་རང་དབང་སྲུང་སྐྱོབ་བྱེད་རྒྱུར་བློས་གཏོང་གང་རེ་ཞིག་བྱེད་དགོས་ཀྱང་། རང་གི་རྩ་དོན་དེ་གཅེས་འཛིན་བྱེད་རྒྱུར་ང་ཚོའི་ཆོད་སེམས་སྲ་བརྟན་འགྱུར་བ་མེད་པ་ཡིན། There was this whole sense that as the Cold War had come to Asia. སྐབས་དེར་ང་ཚོས་གྲང་དམག་འདི་ཨེ་ཤི་ཡ་ལ་ཡང་སླེབས་འགོ་བཙུགས་ཡོད་པའི་ཚོར་སྣང་ཆེན་པོ་ཡོད། དེ་སྔ་གཙོ་བོ་ཡུ་རོབ་ནས་དམར་ཤོག་ཁྱབ་འགྲོ་གི་ཡོད་པའི་འཇིགས་སྣང་འདི་ད་ཆ་དམར་ཤོག་ཚང་མ་གཅིག་སྒྲིལ་གྱི་ནུས་ཤུགས་འདི་ས་ཆ་ག་པར་སླེབས་ཡོད་ནའི་བཀག་དགོས་ཡ་ཅིག་དང་། ང་ཚོས་ཐབས་ཤེས་གང་ཡོད་ཀྱི་ཐོག་ནས་རྒྱ་ནག་དམར་ཤོག་གི་རྒྱ་སྐྱེད་ལ་ཡང་བཀག་འགོག་བྱེད་དགོས་ཀྱི་ཡོད་རེད། Someplace, and that wherever you could do something to stop the Chinese, it had to be done. ཨ་མི་རི་ཀའི་གསང་བའི་ལས་ཁང་CIAཡིས་བོད་ཀྱི་ནང་ལ་ཕན་ཐོགས་ཇི་ཙམ་བྱེད་ཐུབ་མིན་རྩད་ཞིབ་བྱེད་རྒྱུའི་དོན་དུ། ལྷ་ས་ནས་སླེབས་པའི་ཁམས་པའི་ནང་ནས་མི་དྲུག་བདམས་ཡོད་པ་དེ་དག་གསང་བའི་ཐོག་ནས་ཞི་བདེ་རྒྱ་མཚོའི་མཚོ་གླིང་སའི་པན་དུ་གནམ་ཐོག་ནས་བསྐྱལ་ཡོད་པ་རེད། I was in Saipan in early 57. 1957ལོའི་ལོ་སྟོད་དུ་ང་སའི་པན་ལ་ཡོད། ཝ་ཤིང་ཏོན་གྱི་ལས་ཁུངས་ཨ་མ་ནས་ང་ཚོར་ཏར་ཅིག་འབྱོར་བྱུང་བ་འདིའི་ནང་སའི་པན་ལ་བོད་པ་ཁག་ཅིག་སྦྱོང་བརྡར་བྱེད་པར་ཡོང་གི་རེད་ཅེས་འཁོད་འདུག། A group coming to Saipan for training without too much more information other than that they wanted to cross. ནང་དོན་ཞིབ་ཕྲ་དེ་ཙམ་མེད་པར། གཙོ་བོ་བོད་པ་དེ་དག་ལ་ས་མཚམས་བརྒལ་ནས་ལས་ཀ་བྱེད་ཡག་གི་སྦྱོང་བརྡར་སྤྲད་དགོས་ཀྱི་རེད་ཅེས་འཁོད་འདུག་པས། ང་ཚོས་བོད་པ་དེ་ཚོ་བོད་ཀྱི་ས་ཐོག་ལ་སླེབས་པའི་རྗེས་གསང་བའི་ཐོག་ནས་ང་ཚོ་དང་འབྲེལ་བ་བྱེད་ཐུབ་པ་ཞིག་བཟོ་དགོས་ཀྱི་ཡོད་རེད། ལི་ཐང་ཨ་ཐང་ནོར་བུ་ནི་ཚོགས་ཆུང་དེའི་ཚོགས་མི་20འི་ནང་ནས་གཅིག་ཡིན་པ་རེད། མེ་ཀི་དེ་ཅི་མེ་ཀི་གི་དེ་འདྲ་དམག་མི་ནི་དེ་འདྲ་འདུག། མེ་ཀི་དེ་ཤོ་ལོག་དེ་བ་ཁོ་རང་དམག་ཆས་གོན་ནས་ཡོང་གི་འདུག་དང་དང་། ཨ་ནི་ཁོས་ང་ཚོ་ལ་ས་ཁྲ་ལབ་གི་རེད། འབོམ་ལྟ་ཡག་ལབ་གི་རེད། མེ་སྒྱོགས་ལྟ་ཡག་ལབ་གི་རེད། ཨ་ནི་འབོམ་བཞག་ཡག་དེ་ཚོ་གང་ག་ལབ་གི་རེད། ཧན་ཌི་གུ་རི་ནེ་ཌི་གཡུག་སྟངས་ལབ་གི་རེད། ད་རྒྱག་ཡག་འཕེན་ཡག་དེ་བཅས་གང་ག་དེ་མེ་ཀི་ཁོ་ཚོ་གི་གུ་རུབ་དེ་གི་ལབ་གི་རེད། ཚང་མ་ལབ་མཁན་ཁོ་ཚོ་རེད། ཨ་ནི་དེ་ཚོའི་ལབ་སྟངས་དང་བྱེད་སྟངས་དེ་ཚོ་གང་ག་ཡང་དཔེ་ཡག་པོ་ལབ་གི་འདུག། ག་རེ་རེད་ཟེར་ན། ཕ་གཅིག་དངོས་གནས་དོ་ཁུར་བྱས་ནས་གི་ང་ཚོས་མ་སོང་ན་ད་ག་ཚོད་ཁོ་རང་གི་ཅིག་འགྲོ་ཁྲིད་བཟོ་ཐུབ་ཚོད་ཅིག་མེད་པའི་གི་དེ་ཕན་ཐོགས་ཡོང་ཡག་གི་ཆེད་དུ་དཔེ་ཡག་པོ་ལབ་བྱུང་། ཨ་ནི་ང་ཚོས་ཁོ་རང་ལ་དགའ་པོ་ཡོད། སྤྱིར་བཏང་གི་མིའི་བྱེད་སྟངས་འདྲ་པོ་དེ་ཁམས་པའི་བྱེད་སྟངས་འདྲ་པོ་ཡོད་རེད་ཁོ་རང་། ཟླ་བ་ལྔ་ཙམ་རིང་ལ་སྦྱོང་བརྡར་སྤྲད་པའི་རྗེས་སུ་ཨ་ཐར་དང་ཁོང་གི་རོགས་པ་རྣམས་བརྡ་འཕྲིན་ཡོ་བྱད་དང་མཉམ་དུ་ལྷ་སའི་ཉེ་འགྲམ་དུ་གནམ་གྲུས་ས་ཐོག་ཏུ་ཕབ་པ་འདི་ནི་བོད་ཀྱི་ས་ཐོག་ཏུ་གསང་བའི་གནམ་མཆོང་རྒྱག་མཁན་ཐོག་མ་དེ་ཡིན་པ་རེད། དེ་འདྲ་ཡིན་ཙང་ཁོང་ཚོ་གསོན་པོར་འཚོ་ཐུབ་པ་དང་ཁོང་ཚོས་བོད་ཀྱི་ནང་ལ་བཙན་རྒོལ་བྱེད་མཁན་གཞན་པ་ཚོ་དང་འབྲེལ་བ་བྱས་ནས་གནས་ཚུལ་རྣམས་CIAགསང་བའི་ལས་ཁུངས་ལ་མཁོ་སྤྲོད་ཇི་ཙམ་བྱེད་ཐུབ་མིན་གཞིར་འཛིན་ནས་ཨ་མི་རི་ཀས་བོད་ཀྱི་ནང་ལ་ཐེ་གཏོགས་བྱེད་རྒྱུའི་ལས་རིམ་རྗེས་མ་དེ་ཐག་གཅོད་བྱེད་རྒྱུ་ཡིན་པ་རེད། འབར་མ་ཕུ་ཊ་དེ་ནས་མར་འོང་བསྡད་ཀྱི་ཡོད། མི་སྒེར་རྟ་དེ་དུས་སྒང་ལ་གནམ་གཤིས་རེ་མཐོང་བསྡད་ཀྱི་འདུག། དེའི་ཉིན་ཀ་དེ་དྲན་པ་ཁྱོན་ནས་མི་འདུག་ཕར་གནམ་གཤིས་ཕར་དྭངས་དེ་དེ་རེད། ད་དགའ་དགའ་སོང་། ད་དེ་རིང་འདི་འཇམ་བྱེད་ཐུབ་ས་རེད་བསམ། དེ་ནས་མར་གནམ་གྲུ་མར་ཆུ་ཤུལ་ནས་མར་བབས་སོང་། ཏྲ་ཏྲ་ཏྲ་ནས་ང་གཉིས་དེ་ནས་མར་འགོ་ཟེར་གི་འདུག། This is where it came. Yeah, you could have heard the cheers from one end to the other when that first message arrived in that the guys. ས་ཆ་འདི་ག་རང་རེད་ད། ཨ་རི་ནས་བོད་བར་ལ་ཡ་ཐོག་མར་འབྲེལ་བ་མཐུད་ཐུབ་པ་བྱུང་བའི་སྐབས་ལ་ཡ་ཕྱོགས་གཉིས་ཀ་དགའ་སྤྲོའི་སྐད་གྲགས་ཀྱིས་ཁེངས་སོང་། དངོས་གནས་རྟེན་འབྲེལ་བྱས་ཡོད་པ་ཅིག་རེད་ལ་ཧང་སང་དགོས་ཡ་ཅིག་མ་རེད་པས་ལ། འདི་ནས་རྒྱང་ཐག་ཕལ་ཆེར་མེ་ལེ་15000་ཙམ་ལ་ཡོད་པ་བོད་ནང་ལ་ཡ། ཁོང་ཚོས་ལག་པ་བཀོ་ཡག་གི་ཏར་འཕྲིན་འཕྲུལ་ཆས་བེད་སྤྱོད་བྱས་ནས་ང་ཚོའི་དྲི་བ་ཚོ་ལ་ཡ་བོད་པ་ཚོས་དེ་མ་ཐག་ལན་འདེབས་བྱས་ནས་ང་ཚོར་འབྱོར་ཡོང་གི་ཡོད་རེད། You're getting the answers to our questions right away. བརྡ་འཕྲིན་གཏོང་མཁན་མི་དེ་གཉིས་ཀྱིས་ལྷ་སའི་ནང་ལ་བཙན་རྒོལ་ལས་འགུལ་བ་ཚོ་དང་འབྲེལ་བ་བྱེད་ཐུབ་ཡོད་པ་དང་། སྐབས་འདིར་༧གོང་ས་ཏཱ་ལའི་བླ་མས་བོད་གཞུང་དང་རྒྱ་ནག་བཙན་འཛུལ་དཔུང་ཚོགས་ཀྱི་དབར་ལ་སྟབས་མི་བདེ་བའི་འབྲེལ་བ་ཞིག་ཀྱང་ཡོད་མུས་ཡིན་པ་རེད། དེ་ནས་ཟླ་བ་8་ཀྱི་རྗེས་སུ་1958་ཀྱི་དབྱར་ཁའི་དུས་ཤིག་ལ། རྒྱ་དམར་ལ་བཙན་རྒོལ་གྱི་ལས་འགུལ་དེ་ལྷ་ས་ནས་གནས་སྤོ་བྱས་ཏེ་བོད་ཀྱི་ལྷོ་ཕྱོགས་སུ་དམག་སྒར་ཞིག་བཙུགས་ཡོད་པ་རེད། བརྡ་འཕྲིན་གཏོང་མཁན་ཚོ་ཡང་ཁོང་ཚོའི་མཉམ་དུ་ཕྱིན་ཡོད་པ་རེད། དམག་སྒར་འདིར་དམག་མི་5000་ལྷག་ཙམ་ཞིག་འདུ་འཛོམས་བྱས་ཏེ་ཁོང་ཚོས་རྒྱ་མིའི་དཔུང་དམག་ལ་གཏོར་རྒོལ་རིམ་པ་ཞིག་མུ་མཐུད་ནས་བྱས་ཡོད་པ་རེད། བརྡ་འཕྲིན་གཏོང་མཁན་མི་འདི་གཉིས་ཀྱིས་བོད་ཀྱི་ནང་ལ་འཇབ་དམག་ལས་འགུལ་འདི་ལམ་ལྷོང་ཡོང་གི་ཡོད་པའི་གནས་ཚུལ་རྣམས་CIA་གསང་བའི་ལས་ཁུངས་ལ་བརྡ་སྤྲོད་བྱས་པའི་རྗེས་སུ། ཨ་མི་རི་ཀས་བོད་དོན་གྱི་ཐོག་ལ་རོགས་རམ་ཤུགས་ཆེ་རུ་གཏོང་རྒྱུའི་ཐག་གཅོད་བྱས་ཏེ། འཇབ་དམག་ལས་འགུལ་བ་ཚོ་ལ་གནམ་ཐོག་ནས་དྲག་ཆས་གོ་མཚོན་གྱི་རོགས་རམ་ཐོག་མ་དེ་སྤྲད་ཡོད་པ་རེད། 1958་ཀྱི་ལོ་མཇུག་ཏུ་CIA་གསང་བའི་ལས་ཁུངས་ཀྱིས་བོད་ཀྱི་འཇབ་དམག་ཚོ་ལ་སྦྱོང་བརྡར་མུ་མཐུད་སྤྲོད་རྒྱུའི་ཐག་གཅོད་བྱས་ཏེ། ཨ་མི་རི་ཀའི་ཁོ་ལོ་ར་ཌོ་མངའ་སྡེའི་རི་རྒྱུད་དུ་གསང་བའི་སྦྱོང་བརྡར་རྟེན་གཞི་དེ་གསར་འཛུགས་བྱས་ཡོད་པ་རེད། This whole area here is Camp Hale. ས་ཆ་འདིའི་ཁུལ་གྱི་རི་གཞུང་ཡོངས་རྫོགས་དམག་སྦྱོང་སྤྲད་ས་ཀེམ་ཧིལ་ཟེར་ཡ་དེ་རེད། ས་ཆ་འདི་ང་ཚོས་བོད་པ་ཚོ་དམག་སྦྱོང་སྤྲད་ས་དེ་རེད། We thought that the conditions up at Camp Hale ང་ཚོའི་བསམ་བློ་འདི་ཀེམ་ཧིལ་དམག་སྦྱོང་བྱེད་ས་འདི་རི་ཡང་ཡིན་པ་བྱས། དེ་བཞིན་གནམ་གཤིས་དང་ཚ་དྲོད་བཅས་པ་ཧ་ལམ་བོད་དང་འདྲ་བོ་ཡོད་རེད། And the climates. The Tibetans were brought up here in buses. བོད་པ་འདི་གས་ས་ཆ་འདིར་སྤྱི་སྤྱོད་རླངས་འཁོར་ནང་ཁྲིད་ཡོང་གི་ཡོད་རེད། ཁོང་ཚོ་འདི་གས་རི་དེ་འཛེག་བཅུག་གི་ཡོད་རེད། ས་ཆ་འདི་ཆ་ཚང་རིས་བསྐོར་ཡོད་རེད་ལ། རི་ཆ་ཚང་དམག་མིའི་ལྟ་སྲུང་འོག་ལ་ཡོད་རེད། The training area consisted དམག་སྦྱོང་སྤྲད་ས་དེར་གུར་ནང་བཞིན་དམིགས་བསལ་ཁང་ཆུང་འདི་འདྲ་ཡང་རྟ་པ་འགའ་ཤས་ཤིག་ཡོད་པ་དེ་ཚོའི་ནང་དམག་མི་དེ་ཚོ་བསྡད་ཀྱི་ཡོད་རེད། ཞོར་གཅིག་ལ་སྦྱོང་བརྡར་བྱེད་མཁན་ཚོ་གུ་ཡངས་ཡངས་བྱེད་ས་དང་མཚམས་རེ་འཛིན་གྲྭ་ལ་སོགས་པའི་ཚོགས་སའི་ཤིང་ཁང་དེ་འདྲ་ཡང་ཡོད་རེད། ད་ག་ནང་བཞིན་དམག་སྦྱོང་དང་འབྲེལ་ཆེད་མཚན་གུང་རི་ལ་འཛེག་ཆེད་སྦྱོང་བརྡར་སྤྲད། ས་དམག་གི་དམག་ཇུས་གབ་ཡག་དང་རྒྱུག་ཡག་ལ་སོགས་པའི་སྦྱོང་བརྡར་གྱི་རིགས་སྤྲད་ཀྱི་ཡོད་རེད། དེ་ནས་བཟུང་ལོ་5་ཙམ་གྱི་རིང་ལ་ཀེམ་ཧེ་ལི་ཞེས་འབོད་པའི་རྟེན་གཞི་འདིའི་ནང་ལ་བོད་མི་259་ཙམ་ཅིག་ལ་རིམ་པས་སྦྱོང་བརྡར་སྤྲོད་ཀྱི་ཡོད་པ་རེད། ཨ་མི་རི་ཀ་ཅ་ལག་བྱས་ན་དཔེ་ཞིབ་ཡུ་ཨེས་ཡིན་ན་ཅི་རེད་ཟེར་ན་མི་རྩ་ཆེན་པོ་ཞེ་པོ་བྱས་ནས་མི་ཡིན་ན་དེ་དཔེ་དགའ་པོ་ཞེ་པོ་བྱས་ནས་རྒྱ་མི་ཡང་ད་བར་བཞིན་ཨ་མི་རི་ཀ་བཙན་འཛུལ་རིང་ལུགས་པ་འཛམ་བུ་གླིང་དགྲ་ཁོ་རེད་ཟེར་ནས་ཅི་བཤད་དུས་ཟེར་ན་ན་ཚ་རེད་དུ་ཁོ་ལ་ཞེ་པོ་ཅིག་ཡོད་རེད་བ། དེ་ལྟར་ང་ཚོ་བསམ་གི་ད་ཕ་གི་འགྲོ་ནས་ག་རེ་བྱས་ན་ཅི་དཔེ་འབངས་མི་ཅིག་ཞེ་པོ་ཅིག་དཔེ་ཡིད་སྤྲོ་མ་སོང་རེད་ཅིག་ཁོས་ང་ཅིག་གཏོང་རོགས་བྱས་ན་ས་རེ་བ་དེ་འདྲ་བྱེད་གི་བ་རེད་ད། ག་རེ་ཟེར་ན་ཕ་གི་ནང་ཅིག་ད་ཁོ་ལ་ལན་ཅིག་སྤྲད་དགོས། ད་ང་ཚོ་སྡུག་པོ་སོང་རེད་ད་ཅིག་ཤི་གི་སང་སང་ཅིག་མ་གཏོགས་སུ་གཅིག་ལ་ཡོད་མ་རེད་ད། It was unique in the sense we were working directly with people who believed ཉམས་མྱོང་དེ་རྦད་དེ་ཁག་ཁག་རེད་ཤག་ང་ཚོ་ལས་ཀ་བྱེད་སའི་མི་དེ་གས་དེ་ཡིན་པ་ཡིན་ན་སོ་སོའི་རྩ་དོན་ཆེད་དུ་རང་ཉིད་ལ་ཡིད་ཆེས་ཞེ་དྲག་རེད། དེ་ག་རང་གིས་མི་འདྲ་བ་ཞེ་དྲག་ཆགས་ཀྱི་འདུག་དྲན་གྱི་འདུག་འདིའི་རྐྱེན་པས་ཀྱིས་ང་ཚོའི་བར་ལ་ཡ་འབྲེལ་བ་དཔེ་ཤུགས་ཆེན་པོ་སླེབས་སོང་། གང་ཡིན་ཤེས་མ་སོང་སྟེ་མི་དེ་ཚོ་མཉམ་དུ་ཉེ་པོ་ཞེ་དྲག་ཆགས་པ་རེད་ད། ཁོང་ཚོ་དངོས་གནས་ཧང་སང་དགོས་ཡ་རེད་ཤག་གཞི་ནས་ང་རང་ཁོང་ཚོའི་གནས་ཚུལ་སྐོར་ལ་ཡ་ཤེས་ཡ་འགོ་བཙུགས་སོང་། དེ་ནས་ཆེད་ངས་ལྷག་བསམ་རྣམ་དག་གིས་ཁོང་ཚོའི་ཆེད་དུ་རོགས་པ་བྱས་པ་ཡིན། We had this group and we trained them, and the people who did the training, of course, fell in love with them. ང་ཚོས་བོད་མིའི་རུ་ཁག་དེ་ལ་ཡང་སྦྱོང་བརྡར་སྤྲད་པ་ཡིན། ཁོང་ཚོ་དང་འབྲེལ་བ་བྱས་པ་བརྒྱུད་ནས་ང་ཚོས་བོད་པ་དེ་ཚོར་བརྩེ་བ་ཆེན་པོ་སླེབས་སོང་། རྒྱལ་ཁབ་ཀྱི་རྩ་དོན་དང་དངོས་ཡོད་ལས་དོན་སྒྲུབ་ཡ་ཡོད་མེད་སོགས་ཟུར་ལ་བཞག་ནས་ང་ཚོའི་བསམ་པའི་འདུ་ཤེས་ནས་བཤད་ན་བོད་མི་ཚོ་ལ་ང་ཚོས་རོགས་པ་བྱས་ནས་ཁོང་ཚོའི་རང་བཙན་དུས་འདིར་བསྐྱར་གསོ་བྱེད་ཐུབ་ན་ཅི་མ་རུང་བསམ་པའི་ཚོར་བ་ཤུགས་ཆེན་པོ་སྐྱེས་བྱུང་། We'd love to do that. During the training period, we learned that, you know, the objective of training was to gain our independence for the struggle for Tibet. སྦྱོང་བརྡར་བྱེད་ཁ་ལ་ང་ཚོ་གང་སྦྱངས་པ་དེ་གི་དམིགས་ཡུལ་གཙོ་བོ་དེ་བོད་རང་དབང་རང་བཙན་ཐོབ་རྒྱུ་གི་དོན་དག་ལ་རེད། བསམ་ཚུལ་དེ་ང་ཚོ་ཚང་མ་ག་ལེ་ག་ལེ་བོད་ལ་ཕར་ལོག་ནས་ངོ་རྒོལ་གྱི་ལས་འགུལ་སྒྲིག་འཛུགས་དང་ལྡན་པ་ཞིག་བྱས་ནས་དེ་ནས་ག་ལེ་ག་ལེ་རྒྱ་མི་ལ་གནོན་ཤུགས་སྤྲད། ཁོ་ཚོ་ང་ཚོའི་རྒྱལ་ཁབ་ཀྱི་ནང་ལ་བསྡད་མ་ཐུབ་པ་ཞིག་བཟོ་རྒྱུ་དེ་ཡིན། དེ་ང་ཚོ་གི་དམིགས་ཡུལ་ཟེར་ན་མ་སོང་ན་གཙོ་བོ་དེ་རེད། Country, that was the main objective. In our games room, we had a picture of Eisenhower. ང་ཚོ་བསྡད་ས་ཁང་པའི་ནང་ལ་ཨ་རིའི་སྲིད་འཛིན་ཨའི་སན་ཧོ་ཝེ་གི་པར་ཅིག་ཡོད། དེའི་སྒང་ལ་ཨའི་སན་ཧོ་ཝེ་རང་གིས་ས་ཡིག་བརྒྱབ་ཡོད་རེད། འདྲ་པར་དེའི་སྒང་ལ་ངའི་བོད་པ་གྲོགས་པོ་ཚོ་ལ་ཕུལ། ཨ་རིའི་སྲིད་འཛིན་ཨའི་སན་ཧོ་ཝེ་གི་ཕྱག་གིས་བྲིས་པ་ཅིག་ཡོད་རེད། དེ་སྲིད་འཛིན་རང་གིས་ང་ཚོར་རྒྱབ་སྐྱོར་ཡོད་བསམ་གྱི་ཡོད། Giving us the support. ཀེམ་ཕ་ལེ་རྟེན་གཞི་འདིའི་ནང་ལ་སྦྱོང་བརྡར་བྱེད་མཁན་བོད་མི་ཚོས་ཁོང་ཚོ་བོད་ཀྱི་རང་བཙན་སླར་གསོའི་ཆེད་དུ་འཐབ་རྩོད་ཀྱི་ནང་ལ་སྦྱོང་བརྡར་གྱི་གྲ་སྒྲིག་བྱེད་ཀྱི་ཡོད་པར་ཡིད་ཆེས་ཆ་ཚང་བྱས་ཡོད་ཀྱང་། ཨ་མི་རི་ཀའི་གཞུང་གི་སྲིད་བྱུས་ཀྱི་དམིགས་ཡུལ་དེ་གཅིག་མཚུངས་ཤིག་མེད་པ་རེད། I think basically the whole idea was to keep the Chinese occupied somehow. ངས་བལྟས་ན་ཕྱོགས་ཡོངས་ཀྱི་བསམ་ཚུལ་བྱས་ན། རྒྱ་མི་ཁོང་ཚོ་ལ་ག་དུས་ཡིན་ན་ཡང་སུན་པོ་བཟོ་རྒྱུ་དང་ཟང་ཟིང་བཟོ་རྒྱུ་དེ་རེད། སུ་ཞིག་ལ་ཡང་བོད་ཀྱི་ཆེད་དུ་དམག་བརྒྱབ་འདོད་མེད་པ་རེད། ང་ཚོས་ཀོ་རི་ཡའི་ཆེད་དུ་དམག་བརྒྱབ་ཡོད་མ་རེད་ལ། ཝེད་ནམ་གྱི་ཆེད་དུ་ཡང་དམག་བརྒྱབ་ཡོད་མ་རེད། བོད་ཀྱི་ཆེད་དུ་ཡང་དམག་རྒྱག་གི་མ་རེད། བྱས་ཙང་འདི་རྙོག་དྲ་ཆེ་བའི་ལས་འགུལ་ཅིག་རེད། དེ་མ་གཏོགས་གཞན་དག་གང་ཡང་མ་རེད། ངས་ཨ་རིའི་ཕྱོགས་ནས་བལྟས་ན། མི་དང་རྒྱུ་ནོར་གཉིས་ཀའི་ཆ་ནས་འགྲོ་སོང་ཆེན་པོ་མ་རེད། འདི་བོད་པའི་མི་ཤུགས་རེད། བྱས་ཙང་ང་ཚོས་བོད་པ་ཚོ་ལ་རོགས་པ་བྱས་ནས་རྒྱ་མི་ཚོ་སུན་པོ་བཟོ་རྒྱུ་དང་དྲག་རྒྱུ་མེད་པའི་རྨ་ཁ་བཟོ་རྒྱུའི་འདོད་པ་ཡོད་པ་རེད། The anecdote I like to tell about Allen Dulles. ངས་རྒྱུན་དུ་ནས་སྐབས་དེའི་ཨ་རིའི་གསང་བའི་ལས་ཁུངས་ཀྱི་འགན་འཛིན་སྐུ་ཞབས་ཨེ་ལན་ཌུ་ལིས་སྐོར་ལ་ཡང་བཤད་ཡག་གི་སྒྲུང་ཅིག་ཡོད། ཉི་མ་གཅིག་ངས་ཁོང་གི་ལས་ཁུངས་ལ་ཡང་བོད་ཀྱི་ལས་དོན་སྐོར་སྙན་སེང་ཞུ་གར་འགྲོ་དུས། སྐུ་ཞབས་ཌུ་ལིས་ཁོང་གི་ལས་ཁུངས་ནང་ཡོད་པའི་འཛམ་གླིང་གི་ས་ཆ་ཆེན་པོ་འདིའི་སྒང་གི་ཧང་ག་རི་ལ་ཡང་མཛུབ་མོ་བཙུགས་བྱས། བོད་དེ་རེད་པས་ཅེས་གསུང་གི་འདུག་ངས་དེ་མ་རེད། བོད་དེ་ཡོད་རེད་ཟེར་བྱས་ཧི་མ་ལ་ཡའི་རི་རྒྱུད་ཕྱོགས་དེ་བསྟན་པ་ཡིན། Over here where the Himalayas and Fairly close. 1959ལོའི་ཕྱི་ཟླ་3པའི་དུས་སྐབས་སུ་བོད་ཀྱི་ནང་ལ་གནས་སྟངས་ཛ་དྲག་ཏུ་འགྲོ་བཞིན་པ་རེད། ༸གོང་ས་ཏཱ་ལའི་བླ་མ་མཆོག་རྒྱ་མིའི་དམག་སྒར་ཞིག་ཏུ་འཁྲབ་སྟོན་གཟིགས་མོར་གདན་ཞུ་གནང་བའི་གནས་ཚུལ་དེ་ལྷ་སའི་ནང་ལ་ཡོངས་སུ་ཁྱབ་བཞིན་པ་རེད། ༸གོང་ས་མཆོག་སྐུ་སྲུང་མེད་པར་སྐུ་རྐྱང་ཕེབས་རྒྱུ་ཡིན་པའི་གནས་ཚུལ་དེ་ཁྱབ་པའི་རྗེས་ལ། ལྷ་སའི་མི་མང་ཚོས་ཕོ་བྲང་ནོར་བུ་གླིང་ཁར་འཛོམས་ནས་སྲུང་སྐྱོབ་བྱེད་རྒྱུའི་སེམས་ཐག་བཅད་ཡོད་པ་རེད། དེའི་བར་ན་བོད་ཀྱི་བསྟན་སྲུང་དྭང་བླངས་བཙན་རྒོལ་དཔུང་དམག་གིས་བོད་ཀྱི་ལྷོ་ཕྱོགས་སུ་ས་ཁྱོན་ཆེན་པོ་ཞིག་སྟངས་འཛིན་བྱེད་བཞིན་པའི་སྐབས་འདི་ལ། CIA གསང་བའི་ལས་ཁུངས་ཀྱིས་བོད་མི་ཚོ་ལ་གོ་མཚོན་གྱི་རོགས་རམ་ཐེངས་གཉིས་པ་དེ་བྱས་ཡོད་པ་རེད། དེ་འདྲའི་ཅིག་གི་སྒང་ལ་ཨ་ནི་ང་ནི་ལྷ་ས་ནས་ཚུར་ཕ་ལྷ་མགྲོན་གཉེར་ཆེན་པོ་གིས་ཨ་ནི་ཕྱག་བྲིས་ཅིག་གནང་ནས། ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་ཚུར་འཕྲལ་དུ་ཨ་ནི་སྐུ་འཁོར་འཕྲལ་དུ་ག་ལ་གང་འཚམ་གྱི་བོད་ཀྱི་གཞུང་ཞབས་སྐུ་འཁོར་འཕྲལ་ཕེབས་ཡག་གི་གྲ་སྒྲིག་ཡིན། ཕེབས་ནས་མ་གཏོགས་ཅིག་གི་ཉེན་ཁ་བཟོས་པ་མི་འདུག་ཨ་ནི་ཁྱེད་རང་གཉིས་གང་མགྱོགས་མགྱོགས་ཀྱིས་ཕར་ལྷ་ས་ཐག་ཉེ་ཡ་ཅིག་ལ་ཕར་ཡོང་ཡག་གི་ཨ་ནི་ཐབས་ཤེས་གྱིས། ཨ་ནི་ཕར་ཨ་མི་རི་ཀ་ལ་གནས་ཚུལ་དེ་བྱས་ཏེ་ཕུལ་ཟེར་ལབ་ནས་དེ་འདྲའི་ཡི་གེ་ཞིག་ང་གཉིས་ལ་འབྱོར་བྱུང་། ལྷ་སའི་ནང་ལ་བོད་མིའི་ངོ་རྒོལ་གྱེན་ལངས་དེ་བྱུང་བའི་ཉི་མ་བདུན་གྱི་རྗེས་སུ། ༸གོང་ས་ཏཱ་ལའི་བླ་མ་མཆོག་དམག་མིའི་སྒྲིག་ཆས་བཞེས་ཏེ་ཕོ་བྲང་ནས་ཉེན་གཡོལ་དུ་ཕེབས་ཐོན་གནང་ཡོད་པ་རེད། ད་ལྟ་འདིར་གཟིགས་བཞིན་པའི་སྐུ་པར་འདི་དག་ནི་༸གོང་ས་མཆོག་དང་སྐུ་འཁོར་རྣམས་བོད་མི་བཙན་རྒོལ་དམག་མིའི་སྲུང་སྐྱོབ་ཀྱི་འོག་ལ་བོད་ཀྱི་ལྷོ་ཕྱོགས་སུ་ཇ་དམག་གི་རྟེན་གཞི་འདིའི་ཕྱོགས་སུ་ཕེབས་བཞིན་པ་དང་། དེར་འཕྲལ་སེལ་གྱི་ལས་ཁུངས་ཤིག་བཙུགས་འཆར་གནང་ཡོད་པ་རེད། རླུང་འཕྲིན་གྱི་ལས་བྱེད་ཚོ་ཡང་ས་གནས་དེར་འབྱོར་ཡོད་པ་རེད། About every 24 hours, they would send us a message giving us their location. ཧ་ལམ་ཆུ་ཚོད་24རེ་རེའི་ནང་ཁོང་ཚོ་དེ་གའི་ག་པར་ག་པར་ཡོད་པའི་གནས་ཚུལ་བཏང་ཡོང་གི་ཡོད་དུས་ཙང་ནས། ང་ཚོས་གནས་ཚུལ་དེ་ཚོ་ས་གནས་ཉེ་སའི་ནང་བཀོད་ཐུབ་པ་ཡོང་གི་ཡོད་རེད། Were kept the senior officials in the government. དེ་བྱེད་དུས་དཔོན་པོ་ཚོ་དང་གཞུང་གིས་ང་ཚོ་༸གོང་ས་མཆོག་ས་གནས་ག་པར་ག་པར་ཕེབས་འབྱོར་བྱུང་ཡོད་པ་སྙན་སེང་ཞུ་དགོས་པའི་བཀའ་བཏང་གི་ཡོད་རེད། བདུན་ཕྲག་དེའི་ནང་གནས་སྟངས་ཏོག་ཙམ་ཡག་ག་དེ་འདི་བྱུང་བ་རེད། Part of a week. ད་ང་ཚོའི་བཀའ་ཤག་ལྷན་རྒྱས་ཚོ་ནས་མཐའ་མའི་ཐག་གཅོད་དེ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་འཁོར་ལྷག་བསྡུས་ཀྱིས་བྱས་ནས་ཨ་ནི་རྒྱ་གར་ལ་ཕེབས་ཡག་གི་ཐུགས་གཏན་འཁེལ་སོང་། ད་དེ་ཡིན་གཅིག་མིན་གཅིག་ཨ་མི་རི་ཀ་ལ་ཊེ་ལི་ཕོན་ཏག་རིག་བཏང་ནས་དེའི་གནས་ཚུལ་དེ་རྒྱ་གར་ལ་ཕེབས་ཆོག་པའི་གི་ཆོག་མཆན་ཞུ་ཡག་དེ་ག་འདྲས་བྱས་ན་ཨ་མི་རི་ཀའི་བརྒྱུད་ནས་རོགས་པ་བྱེད་རོགས་བྱོས་ཟེར་ལབ་ནས་དེ་ཞུ་དགོས་ཀྱི་འདུག་ཟེར་ནས་ངག་ཐོག་གསུང་གི་འདུག་ལམ་སང་ང་གཉིས་ཕར་རྒྱུགས་འགྲོ་ནས་ད་ག་རང་ནས་ཉན་ཡག་སྤྲད་ཡག་ཅི་གང་ཡོད་མ་རེད། ང་གཉིས་ཞུ་མར་པར་དགོས་ཚང་མ་ཡར་པར་ཨ་ནི་ཡི་གེ་དེ་རྗེས་གང་ག་ཏག་ཏག་བཟོས་དེ་ཕར་བཏང་བ་ཡིན། It was a Saturday night, and I got a call from the office that a message had come in, which was unusual. The Dalai Lama was asking for asylum. Well, this was a critical. གཟའ་སྤེན་པའི་ནམ་ཕྱེད་རྒྱལ་བའི་དཀྱིལ་འཁོར་དུ་ང་ལ་ནམ་རྒྱུན་དང་མ་འདྲ་བའི་ཁ་པར་ཞིག་འབྱོར་རྗེས། ཁ་པར་ནང་༸གོང་ས་ཏཱ་ལའི་བླ་མས་སྐྱབས་བཅོལ་ཞུ་ཡག་གི་འཆར་གཞི་ཡོད་པའི་གནས་ཚུལ་དེ་རེད་ཤག་དེ་བྱེད་དུས་གནས་ཚུལ་ཧ་ལས་པའི་ཛ་དྲག་པོ་ཞིག་ཡོང་དུས་ཙམ་པ་ལམ་སེང་ཐག་གཅོད་བྱེད་དགོས་ཡག་ཆགས་ཀྱི་ཡོད་རེད། དེ་སོང་ཙང་ངས་འཕྲལ་དུ་ལས་ཁུངས་སུ་ཕྱིན་རྗེས་ང་རང་གི་འགོ་ཁྲིད་ལ་སྙན་སེང་ཞུས་པ་ཡིན། དེ་ནས་འགོ་ཁྲིད་ཀྱིས་ང་ལ་ཡང་གནས་ཚུལ་དེ་ལམ་སང་ལྡི་ལི་གསར་པར་ཐོངས། དེ་ནས་ཁོང་ཚོས་ག་རེ་བྱེད་ཐུབ་ས་རེད་ལྟ་རྒྱུ་རེད་གསུངས་སོང་། ངས་ཀྱང་ད་ག་རང་བྱས་པ་ཡིན། དེ་ནས་ང་ནང་ལ་འབྱོར་བའི་རྗེས་ལ་ཕལ་ཆེར་ཐོ་རངས་ཆུ་ཚོད་4པ་ཡས་མས་ཙམ་ལ་ལྡི་ལི་ནས་ལན་ཅིག་འབྱོར་རྗེས། ལན་དེའི་ནང་སྲིད་བློན་ནེ་རུ་ཡིས་སྐྱབས་བཅོལ་དུ་ལེན་ཡག་གི་ཞལ་བཞེས་གནང་ཤག Nehru had approved the asylum. ༸གོང་ས་ཏཱ་ལའི་བླ་མ་མཆོག་ཉིན་གྲངས་14འི་རིང་ལ་རི་རྒྱུད་ས་ཁུལ་ཁག་བརྒྱུད་ནས་ཕེབས་འགྲུལ་གནང་བའི་རྗེས་སུ། 1959འི་ཕྱི་ཟླ་3པའི་ཚེས་31གི་ཉིན་མོ་རྒྱ་གར་གྱི་ས་མཚམས་སུ་ཞབས་སོར་དངོས་སུ་འཁོད་ཡོད་པ་རེད། ༸གོང་ས་ཏཱ་ལའི་བླ་མ་བྲོས་བྱོལ་དུ་ཕེབས་ཡག་དེ་ཁོང་རང་གི་ཐག་གཅོད་ཅིག་རེད་ཤག་ཁོང་ཨ་ནི་ང་ཚོའི་སྦྱོང་བརྡར་སྤྲོད་སའི་མི་དེ་གས་དང་མཉམ་དུ་ཕེབས་ཡོད་མ་རེད། ༸གོང་ས་མཆོག་ལྷ་ས་ནས་ཕྱིར་ཕེབས་གནང་ནས་ཉིན་གྲངས་གསུམ་ཕྱིན་པའི་རྗེས་ལ་ཡ་གཞི་ནས་༸གོང་ས་མཆོག་གི་སྐུ་འཁོར་འགའ་ཞིག་དང་ང་ཚོས་བོད་ནང་ལ་ཡ་བཏང་བའི་གསང་བའི་མི་སྣ་ཚོའི་བར་ལ་ཡ་ཕེབས་ལམ་དུ་ཐུག་འཕྲད་བྱུང་ཤག་དེ་ནས་བཟུང་བྱས་ཨ་རི་གཞུང་ནས་གནས་ཚུལ་ཤེས་རྟོགས་བྱུང་བ་རེད། ཁོང་ག་པར་འབྱོར་གྱི་ཡོད་མེད་དང་དེ་བཞིན་གྱི་གནས་སྟངས་ག་འདྲ་ཡིན་མིན་གསལ་གསལ་ཐིང་ཐིང་ཤེས་ཀྱི་ཡོད་རེད། འདི་ང་ཚོའི་གསང་བའི་ལས་དོན་གྱི་ལམ་ལྷོང་ཆེ་བ་ཅིག་རེད། ག་རེ་ཞུས་པ་ཡིན་ན་འཛམ་གླིང་གཞན་སུ་གཅིག་གིས་མ་ཤེས་པ་ཅིག་ང་ཚོས་ཤེས་ཀྱི་ཡོད་རེད་བ། ༸གོང་ས་མཆོག་རྒྱ་གར་གྱི་ནང་ལ་ཉེན་གཡོལ་དུ་ཕེབས་པའི་རྗེས་སུ་བོད་མི་སྟོང་ཕྲག་མང་པོ་རིམ་པས་བཙན་བྱོལ་དུ་འབྱོར་ཡོད་པ་རེད། དེའི་རྗེས་སུ་བོད་ཀྱི་ལྷོ་ཕྱོགས་སུ་བོད་མིའི་ཇ་དམག་གི་ཐོག་ལ་རྒྱ་དམག་གིས་ཕར་རྒོལ་དྲག་པོ་བྱས་པའི་རྐྱེན་གྱིས་མང་པོ་ཞིག་རྒྱ་གར་གྱི་ནང་ལ་རིམ་པས་བཙན་བྱོལ་དུ་འབྱོར་ཡོད་པ་རེད། འོན་ཀྱང་བོད་ཀྱི་ས་ཁུལ་འགའ་ཞིག་གི་ནང་ལ་བོད་མི་ཚོས་རྒྱ་དམར་ལ་དྲག་པོའི་བཙན་རྒོལ་གྱི་ལས་འགུལ་དེ་མུ་མཐུད་ནས་སྤེལ་ཡོད་པ་རེད། 1959ནས་60ཐམ་པའི་བར་ལ་CIAགསང་བའི་ལས་ཁང་གིས་བོད་ཀྱི་ནང་ལ་ཇ་དམག་ལྷག་འཕྲོས་དེ་དག་ལ་འབྲེལ་བ་བྱེད་རྒྱུའི་དོན་དུ་ཀེམ་ཧེ་ལུད་དུ་སྦྱོང་བརྡར་སྤྲད་པའི་བོད་མི་ཚོ་ཁག་ཅིག་བོད་ཀྱི་ནང་ལ་བཏང་ཡོད་པ་རེད། དེའི་སྐབས་དེར་ཐེངས་དང་པོའི་གྲས་སུ་འབའ་བ་ཡེ་ཤེས་ལགས་ཡིན་པ་རེད། བོད་ལ་ཕར་བཏང་རྗེས་དེ། དང་པོ་དེ་གི་ཕ་ཡུལ་ནང་ལ་བོད་ཀྱི་དམག་མི་མང་པོ་ཡོད་ཟེར། ངོས་མི་ད་དགུ་དུ་འབའ་འདྲ་ན་འདི་གི་འགོ་ཁྲིད་ཡེ་ཐུབ་པ་ནི། ཕ་ངོ་ལོག་ན་ཡ་རྒྱག་རྒྱུ་ཆེན་པོ་གི། ཨེ་ཡིན་མི་གཅིག་ལས་ཡོད་མ་རེད། གྲ་སྒྲིག་ཡོད་མ་རེད། སེམས་པ་དགའ་པོ་མ་བྱུང་། ངོ་མ་ད་དགུ་སྦྱོང་རོགས། རྒྱ་སྟོང་ཕྲག་གཅིག་གི་ལག་པར་མ་འཇོག་ན་ཏོག་གི་ཁ་ལོ། ཁ་ཡུ་བ་ཞིག་དེ་རེད་འདུག་ར། རེད་ད་ནི་ཀུན་ཤོག་ཀ་དེ་ངོ་ཡི་ཆེ་ན་ལ་ཡུ་གུ་དེ་གི་ལ་ཡོག་པ་ན་རེ་གུང་འཇོ་སོང་། སེམས་པ་སྡུག་དང་མ་བྱུང་། ཁྱེད་ཀྱི་ཐོག་ཆོད་ཐུབ་འདུག་ཁྱེད་ཀྱི་ཐོག་ཆོད་ཡོད་འགྲོ་ཡོད་མ་ཚད། ངོས་དེ་ཨོ་ལོ་འདི་ལྷན་གདོང་བརྗོད་རོགས། རྒྱ་འཇོ་པ་ཅི་ཡིན་ན། ཏོག་བརྗོད་ཨ་རི་ཚོ་གཉིས་ལ་ཡོད་ག། དེ་ནས་1959ལོའི་སྟོན་ཁའི་དུས་སུ་CIAགསང་བའི་ལས་ཁང་གིས་བོད་མི་16ཡོད་པའི་ཚོ་ཁག་གཉིས་པ་ཞིག་དེ་སྔ་བོད་མིའི་ཇ་དམག་ལས་འགུལ་གྱི་དམག་མི་སྟོང་ཕྲག་མང་པོ་འདུ་འཛོམས་ཀྱི་དམག་སྒར་བྱེད་ས་བོད་ཀྱི་བྱང་ཤར་དཔལ་འབར་ས་ཁུལ་འདིའི་ནང་ལ་གནམ་ཐོག་ནས་འབབ་མཆོང་རྒྱག་བཅུག་པའི་རྗེས་སུ་ས་ཐོག་ཏུ་བོད་མིའི་འཐབ་འཛིང་པ་བདེ་ཆེན་དང་མཉམ་དུ་འབྲེལ་བ་བྱུང་ཡོད་པ་རེད། ཁོང་ཚོ་གིས་ཟེར་ན། ད་ང་ཚོ་ནོར་འཁྲུལ་གྱི་ལག་ཆ་གཡུག་གི་རེད་ཟེར་གྱི་མ་ད་ཁྱོད་རང་ཚོ་སེམས་ཁྲལ་གྱི་གི་མ་ད་ང་ཚོ་སོ་ཞིག་ཟླ་གཉིས་གསུམ་ཙམ་དུ་ལྷ་ས་ས་ལེན་ཆོག་གི་རེད་ཟེར། ད་ཁྱེད་ཡོད་མ་ང་ཚོ་ལྷ་ས་ས་ལེན་གི་རེད། རྒྱ་གར་འགྲོ་གི་རེད། རྒྱ་ལག་ཆ་གི་ནི་ཚིག་ཡོང་གི་རེད། ད་དཔེ་ཡག་པོ་རེད་ཟེར་གང་ག་དགའ་ཚོར་བྱས་དེ་ཡ་རེད་ཤག་ད་དེ་འདྲའི་བཟོ་རེད། ངས་ནི་ནོར་འཁྲུལ་སླེབས་སོང་། ལག་ཆ་གཡུག་སོང་། 800ལྷག་ཙམ་གཡུག་དེ་ཚོ་གང་ག་དམག་མི་ལ་བགོ་བཤའ་དེ་ས་གནས་གང་ག་བགོ་དེ་འདྲའི་བཟོ་ཤག་རེད། We were getting messages to the effect that ང་ཚོར་གནས་ཚུལ་མང་པོ་རག་གི་ཡོད་རེད། སོང་ཙང་ང་ཚོ་དེ་སྔ་ནང་བཞིན་འགོག་རྒོལ་བྱེད་ཡ་སེམས་ཐག་ཆོད་ཡོད་རེད་དེ། ཡིན་ན་ཡང་དམག་དཔུང་གི་རོགས་རམ་དང་གོ་ལག་ག་ལ་གང་འཚམ་ཞིག་མེད་པར་ཡོང་ཡ་ཡོད་པ་མ་རེད། They wanted us, I suppose, to come to their aid. བོད་པ་ཚོས་ཀྱང་ང་ཚོའི་དམག་དཔུང་དང་མཉམ་དུ་ཁོ་ཚོར་རོགས་སྐྱོར་བྱེད་པར་ཡོང་ན་བསམ་གྱི་ཡོད་རེད། ཡིན་ན་ཡང་དེ་ང་ཚོའི་འཆར་གཞིའི་ནང་ཡོད་མ་རེད། Their disappointment was shared, obviously, by us. དེའི་ཐད་ལ་ང་ཚོ་ཕན་ཚུན་གཉིས་ཀ་ལ་བློ་ཕམ་ཞེ་དྲག་བྱུང་། ཁོ་རང་ཚོ་ངོས་ནས་ཀྱང་རྒྱ་དམར་མཐར་སྐྲོད་གཏོང་ཡག་གི་རེ་བ་རྒྱག་ས་མཐའ་མ་དེ་དེ་ག་རང་རེད། Their last hope, that's what they thought was their last hope of becoming free of the Chinese. དེ་འདྲའི་ཚིག་ཨ་ནི་འོ་རྒྱ་མི་གི་མཐའ་སྐོར་ནས་ཉི་མ་གཅིག་ལ་ངས་དང་པོ་རྒྱ་མི་གི་ནོར་འཁྲུལ་དེ་འདྲའི་རླངས་འཁོར་ལྔ་འཁོར་ཁྱེར་ཏེ་སླེབས་སོང་ཞོགས་ཀས་ཚིག་དེ་ནས་ཡི་གེ་བླུགས་ནས་ཁོང་ཚོ་གི་ཟེར་ན་ད་ཁྱོད་རང་ཚོ་ཚིག་མགོ་བཏགས་ནས་དགའ་གི་རེད་མ་ཚད་ བཙན་རྒྱལ་ཨ་མི་རི་ཀ་ཁ་ལ་ཉེས་པ་བྱས་ན་ཁྱོད་རང་ཚོ་ལ་ནི་ཡག་ག་ཅིག་ག་དུས་ཡོང་གི་མ་རེད། ཨ་ནི་ཉི་མ་གཅིག་ལ་བརྒྱད་ཁྲི་15་ཡོང་གི་འདུག་ཞོགས་ཀས་ཡོང་གི་འདུག་ཉིན་གུང་ཡོང་གི་འདུག་དགོང་དག་ར་དེ་རེ་བརྩིས་ཡོང་གི་འདུག་ཆུ་ཚོད་3་པ་ཞུ་བ་ནོ་ཊི་ལྔ་ལྔ་རེད། བམ་དེ་ནོ་ཊི་རེ་རེ་གི་15་20་མ་ཚད་ཁ་ཡག་ཡོད་ས་མ་རེད། དེ་ཚོ་ཐོང་ལ་ཁ་མེད་འདི་མེད་རྩིས་ཤོར་ཡོད་ཤག་རེད། གཞུང་ཐོང་ལ་དེ་ནི་རི་ཆེན་པོ་དེ་འདྲས་འདུག་ག་ཡོང་ས་དང་བཞག་ཡོང་ས་ཡོད་མ་རེད། ནོ་ཊི་ལྔ་གི་ཕར་བསྐོར་གི་འདུག་ཚུར་བསྐོར་གི་འདུག་སྐོར་ར་ལྔ་ཟེར་རྒྱ་བཙག་གི་རེད་ལ་སེམས་ཅན་བསད་གི་འདུག་མི་བསད་གི་འདུག་ཨ་ནི་འཕྲོ་བརླག་མང་པོ་དེ་འགྲོ་གི་འདུག། We knew from overflight information that ང་ཚོས་རྒྱ་མིའི་གནམ་གྲུའི་འགྲུལ་སྐྱོད་ལ་ལྟ་ཞིབ་བྱས་ནས། རྒྱ་མི་ཚོས་དཔལ་འབར་ལ་ཡོད་པའི་བོད་མི་འཐབ་འཛིང་པ་དེ་ཚོ་རྩད་གཅོད་ཐུབ་ཟིན་ཡོད་པ་ཤེས་བྱུང་། And the sad, sad story is that very few chose to go and leave, and understandably so, and indeed, ཧ་ཅང་སེམས་སྐྱོ་དགོས་པ་ཞིག་ལ། བོད་མི་འཐབ་འཛིང་པ་མང་ཆེ་བས་མུ་མཐུད་ནས་ས་དེ་བཟུང་བྱས་བསྡད་པ་ལས་ཕྱི་ལ་བྲོས་ཕྱིན་མེད་པས། རྒྱ་མིའི་དམག་མིའི་དཔུང་སྣོན་མང་པོ་ཞིག་འབྱོར་བ་དང་། ཡང་རྒྱང་རིང་ནས་རྒྱ་མིས་མེ་སྒྱོགས་བརྒྱབ་པ་དང་། མཁའ་ཐོག་ནས་དམག་གི་གནམ་གྲུས་ཁོ་ཚོར་གཏོར་རྒོལ་ཤུགས་ཆེ་བྱས་ཏེ། མི་སྟོང་ཕྲག་མང་པོར་སྲོག་སྐྱོན་དང་། བརྒྱ་ཕྲག་འགའ་ཞིག་འཛིན་བཟུང་བྱས་འདུག། Thousands and thousands and captured maybe a few hundred. བདེ་ཆེན་ནི་དཔལ་འབར་དུ་རྒྱ་མིས་དམར་གསོད་ཀྱི་དྲག་རྒོལ་འདི་ནས་གསོན་པོར་ཐར་བའི་གྲས་ཤིག་ཡིན་པ་དང་། ཁོང་དེང་སྐབས་རྒྱ་གར་གྱི་ནང་ལ་བཙན་བྱོལ་དུ་གནས་བཞུགས་ཡོད་པ་རེད། 1960་ཐམ་པའི་ཕྱི་ཟླ་དང་པོའི་ནང་ལ་CIA་གསང་བའི་ལས་ཁང་གིས་བོད་མི་ཚོ་ཁག་བཞི་པ་དང་མཐའ་མ་དེ་གནམ་ཐོག་ནས་བོད་ཀྱི་ས་ཐོག་ཏུ་བཏང་བའི་ཁོངས་ནས། བུ་བཟང་གཅིག་པུ་གསོན་པོར་འཚོ་གནས་ཡིན་པ་དང་། ཁོང་དང་མཉམ་དུ་ཡོད་པའི་བོད་མི་ཚོས་ཇ་དམག་གི་ཚོ་ཁག་ཆུང་ཆུང་ཞིག་དང་མཉམ་འབྲེལ་གྱི་ཐོག་ནས་ཉིན་གྲངས་མང་པོ་བསྟུད་མར་རྒྱ་མིའི་དམག་མི་དང་འཐབ་འཛིང་དྲག་པོ་བྱས་ཡོད་ཀྱང་། མཐའ་མ་ཁོང་ཚོ་རྒྱ་དམག་གིས་མཐའ་བསྐོར་ཡོད་པ་རེད། ད་དེ་ནས་གླིང་དེ་རྒྱ་མི་གི་རི་གང་དེ་རྒྱ་མི་གླིང་དེ་གང་དེ་རེད། དེ་རེད་དུས་ང་ཚོ་ཚང་མ་སྒུག་བསྡད་པ་རེད། དེ་རེད་ཉིན་གང་སྒུག་བསྡད་ན་ས་རེད། དེ་རེད་ཉིན་གང་མི་མང་ཤོས་དེ་རེད་མེད། ད་དེ་ར་རྒྱབ་དེ་ཞོགས་ཀ་ཆུ་ཚོད་6་པ་ནས་སྐོར་དེ་རྒྱབ་ནས་ཉིན་གུང་ཆུ་ཚོད་12་བར་དུ་འདུག་ཟེར་ང་ཚོ་ཐག་ཡོང་འདུག་རྒྱབ་པ་དང་། དམག་རྒྱབ་པའི་སྐབས་ལ་ད་རྒྱ་མི་གིས་ད་བར་དུ་གི་རྒྱ་མི་ཚོ་ང་ཚོ་མགོ་བཏགས་ཤོག་མགོ་བཏགས་ཤོག་མགོ་བཏགས་ཤོག་ང་ཚོ་སྐྱག་པ་བཟོ་ཨ་ཟེར། མགོ་བཏགས་ཡ་དཀོན་མཆོག་རྩ་སྐྱག་པ་བཟོ་ཨ་ཟེར། ཁྱོད་ཚོ་ང་ཚོའི་རུང་པ་ཙི་ཙི་བྱས་ནས་ཡོང་བ་ཟེར། ཁྱོད་ཚོ་ང་ཚོ་ཚོ་མགོ་བཏགས་ཤོག་ཏག་ཏག་ཟེར་མི་ཚེ་གཅིག་པར་ས་ས་པ་སོ་རྒྱ་རི་ཅན་འདི་རིགས་ཀྱི་བྱེད་པ་ཛ་དྲག་པོ་དང་མ་སོང་ནས་བྱེད་པ་ཞེ་པོ་རྒྱབ་རེད་ཡ། དངོས་གནས་ཅི་བ་གི་གི་སྨིན་གྲོལ་འདྲ་ཅིག་རེད་མ་གཏོགས་ཅིག་དངོས་གནས་དྲང་གནས་ཀྱི་དེ་ཡི་བྱེད་པ་གི་དེ་ཅིག་མ་རེད་ཚང་། ཛ་དྲག་པོ་ཞེ་པོ་རྒྱབ་ཡོད་རེད་ཚང་། ཨིན་ཇི་ཅན་ཆུ་ཚོད་10་པའི་ཐོག་ལ་སླེབས་རྒྱུ་དང་ཨ་རོན་དང་ལོ་གཉིས་ཀྱི་ཁོ་རང་གཉིས་ཡན་ལ་གི་སྨན་དེ་ཟས་ནས་ཅིག་གྲོངས་ཚར་འདུག་བ། ད་ཉེན་ཁ་ཆགས་ཚར། ད་བར་དུ་གི་ཤེས་རེད་ཅག་དེ་མི་ཁོ་ཚོ་ནི་གང་ག་ཤེས་ཚར། ད་གསལ་པོ་ཆགས་ཚར། དེ་སྨན་དེ་ཁའི་ནང་དེ་ཉར་བསྡད་ཡོད། ད་སྐྱེ་ན་མི་ཚོ་ནི་ཟ་ལོང་ཡོང་མ་རེད་བ། བུ་བཟང་ལགས་ཀྱིས་རྫས་དུག་བཟས་ཏེ་རང་སྲོག་གཅོད་གྲབས་བྱེད་པའི་སྐབས་དེ་ལ་རྒྱ་མིས་རྒོལ་རྡུང་བཏང་སྟེ་ཁོང་དྲན་མེད་དུ་བརྒྱལ་ཡོད་པ་རེད། ལོ་ངོ་20་ཙམ་གྱི་རིང་ལ་བོད་ཀྱི་ནང་ལ་བཙོན་འཇུག་བྱས་པ་དང་། དེ་ནས་1980་ཐམ་པའི་ལོ་ལ་ཁོང་གློད་གྲོལ་བཏང་བའི་རྗེས་སུ་རྒྱ་གར་གྱི་ནང་ལ་བཙན་བྱོལ་དུ་ཕེབས་ཡོད་པ་རེད། བློ་ཕམ་ཆེ་ཤོས་དེ་ནི་ཐོག་མར་རྒྱ་མི་བོད་ལ་བཙན་འཛུལ་བྱས་པའི་སྐབས་སུ་གནས་སྟངས་དེར་ཤེས་རྟོགས་ཡག་པོ་ཞིག་བྱེད་ཐུབ་མི་འདུག་རྒྱ་མི་ཐོག་མར་ཡོང་བའི་སྐབས་སུ་འགོག་ཐབས་ཀྱི་གོ་སྐབས་ཡག་པོ་ཡོད། གལ་ཏེ་དེའི་སྐབས་ལ་ཐབས་ཤེས་བྱས་ཡོད་ན། རྗེས་ཀྱི་གནས་སྟངས་ཧ་ཅང་མི་འདྲ་བ་ཞིག་ཏན་ཏན་ཡོང་གི་རེད་བསམ་གྱི་འདུག་རྒྱ་མི་ཚོས་གྲུང་པོ་བྱས་ཏེ་བོད་ལ་ལས་ཀ་དང་པོ་དེ་ནི་རླངས་འཁོར་འགྲོ་སྐྱོད་བྱེད་སའི་ལམ་ཆེན་མང་པོ་ཞིག་བཟོས་འདུག་དེའི་དམིགས་ཡུལ་གཅིག་ལས་མེད་པ་དེ་ནི་རྒྱ་མིའི་དམག་མི་འབོར་ཆེན་ཞིག་བོད་ནང་ཁྲིད་ཡོང་ཡ་དེ་རེད། ང་ཚོའི་ངོས་ནས་རྒྱ་མིའི་དམག་མི་གྲངས་འབོར་མང་པོ་དེ་ཙམ་བཏང་གི་ཡོད་པའི་ཚོད་དཔག་བྱེད་ཐུབ་མེད་པ་དེ་ནི་ང་ཚོའི་ནོར་འཁྲུལ་རེད། ཨ་མི་རི་ཀས་བོད་ཀྱི་ནང་ལ་འཇབ་དམག་མུ་མཐུད་གཏོང་བཞིན་པ་དང་དུས་མཉམ་དུ་ཨ་མི་རི་ཀའི་CIA་གསང་བའི་ལས་ཁང་གིས་ལས་འགུལ་གསར་པ་ཞིག་བརྒྱུད་ནས་བཙན་བྱོལ་བོད་མིའི་རྒྱ་དམར་ལ་བཙན་རྒོལ་ལས་འགུལ་དེ་ལ་རྒྱབ་སྐྱོར་བྱེད་རྒྱུའི་ཁས་ལེན་བྱས་ཡོད་པ་རེད། ལས་འགུལ་གསར་པ་འདི་ནི་གསང་བའི་སྒོ་ནས་བལ་ཡུལ་གྱི་ནང་ལ་བོད་མི་ཚོ་ཁག་རིམ་པ་གཏོང་རྒྱུ་དང་། བལ་ཡུལ་གྱི་ས་ཐོག་བརྒྱུད་ནས་བོད་ཀྱི་ནང་ལ་འཇབ་དམག་དཔུང་སྡེ་རིམ་པ་ཞིག་སྒྲིག་འཛུགས་བྱ་རྒྱུ་དེ་ཡིན་པ་རེད། ལས་འགུལ་འདིའི་ཆེད་དུ་བོད་དང་ས་འབྲེལ་ཡིན་པའི་བལ་ཡུལ་གྱི་མཐའ་མཚམས་ས་ཁུལ་མུས་ཐང་ངམ་གློ་སྨོན་ཐང་འདི་རྟེན་གཞི་ས་གནས་དེ་བྱེད་རྒྱུའི་ཐག་གཅོད་བྱས་ཡོད་པ་རེད། The idea was it was going to be kept a secret ང་ཚོའི་འཆར་གཞི་བྱེད་ཡ་ལ་ཡ་ལས་དོན་འདི་གང་ཅིའི་ཐད་ནས་གསང་བ་ཉར་རྩིས་བྱས་པ་ཡིན་ཏེ་ཡོང་ཐུབ་ཡ་མི་འདུག་རྒྱ་གར་ནང་ལ་ཡ་གསང་བ་ཉར་ཁག་པོ་རེད་ལ། སུ་འདྲ་ཅིག་ཡིན་པ་ཡིན་ནའི་གསང་བ་ཉར་ཁག་པོ་རེད་བ། གནས་ཚུལ་དེ་ཕྱི་གྱར་བྱུང་ནས་མི་ཟླ་200 300འི་འཆར་གཞི་ཡོད་པ་ཞིག་ལ་ཡ། མི་སྟོང་ཕྲག་ཁ་ཤས་ཨ་ནི་ མུ་སི་ཏང་ལ་སླེབས་རེད། ཡང་ང་ཚོ་དཀའ་ངལ་གཞན་པ་ཅིག་ལ་ཡ་གདོང་ལེན་བྱེད་དགོས་ཡ་ཆགས་པ་རེད་ད། དེ་འདྲ་ཡིན་ཙང་ཨ་མི་རི་ཀའི་CIA་གསང་བའི་ལས་ཁང་གི་འཆར་གཞི་འདི་ལ་འགྱུར་བ་ཞིག་གཏོང་དགོས་བྱུང་སྟེ། བལ་ཡུལ་གྱི་གློ་སྨོན་ཐང་དེ་རང་དུ་དམག་མི་2000་ཡོད་པའི་དམག་སྒར་ཞིག་འཛུགས་རྒྱུར་རྒྱབ་སྐྱོར་གྱི་ཁས་ལེན་བྱས་ཡོད་པ་རེད། བལ་ཡུལ་གྱི་མུ་སི་ཐང་ས་གནས་འདིའི་ནང་ལ་བོད་མི་ཚོ་ཁག་དང་པོ་དེ་འབྱོར་བའི་ལོ་གཅིག་གི་རྗེས་སུ་1960་ཐམ་པའི་སྟོན་ཁའི་དུས་སུ་ཨ་མི་རི་ཀས་བོད་མི་ཚོ་ལ་དྲག་ཆས་གོ་མཚོན་གྱི་རོགས་རམ་ཐོག་མ་དེ་མཁོ་སྤྲོད་བྱས་ཡོད་པ་རེད། ཨ་མི་རི་ཀའི་ཀེམ་ཧེ་ལི་རྟེན་གཞི་ལ་སྦྱོང་བརྡར་སྤྲད་པའི་བོད་མི་བཞི་གནམ་ཐོག་ནས་འབབ་མཆོང་བརྒྱབ་པ་དང་། ས་ཐོག་ནས་བོད་མི་གཞན་20་ལྷག་ཙམ་ཞིག་འབྱོར་ཡོད་པ་རེད། དེ་ནས་བཟུང་CIA་གསང་བའི་ལས་ཁང་གི་དེང་དུས་དམག་དཔུང་ཞིག་གི་ཚད་ལྡན་ཇ་དམག་སྒྲིག་འཛུགས་དང་སྦྱོང་བརྡར་འགོ་འཛུགས་དང་། མུ་སི་ཐང་ས་གནས་འདིའི་ནང་ལ་བོད་མི་བཙན་རྒོལ་དཔུང་དམག་རྣམས་ལ་འགྲོ་གྲོན་གྱི་རོགས་རམ་བྱེད་རྒྱུའི་ཁས་ལེན་ཡང་བྱས་ཡོད་པ་རེད། མུ་སི་ཐང་དུ་བོད་མིའི་ཇ་དམག་དཔུང་སྡེའི་སྤྱི་ཁྱབ་འགོ་ཁྲིད་དེ་འབའ་བ་ཡེ་ཤེས་ཡིན་པ་རེད། རང་རང་སླེབས་ཁོ་ནི་ངོ་སོ་དགའ་དགོས་རེད་བ། དགའ་ཐོན་ནས་དེ་དགའ་རྒྱུ་དང་སྡུག་རྒྱུ་ནི་དེ་སྡུག་རྒྱུ་དེ་ཤུགས་ཆེ་སོང་། རང་རང་སླེབས་ཐོན་ནས་ཕི་ནས་ཚུར་སྐུ་བཅོས་ལམ་སང་དེ་ལག་ལེན་བསྟར་དགོས་ཟེར། དེ་གནས་ཚུལ་ནང་ན་ཁ་ཤས་ཅིག་ལོན་རེད་དེ་ཡི་ཕ་ཕི་ནས་ཆ་འཇོག་ཤེས་ཀྱི་མི་འདུག་གནས་ཚུལ་འདི་ལ་ང་ཚོ་ཕན་ཐོགས་ཀྱི་མ་རེད། གནས་ཚུལ་ལ་བརྟེན་བྱ་རྒྱུ་དེ་དགོས་རེད། རྒྱ་བསད་ཡོད་ན་ཧོ་ཟི་རྒྱ་གི་ལན་པ་དགོས་རེད། འོ་མ་ཏྲ་བརྡུངས་ཡོད་ན་མ་ཏྲ་གི་ཨང་གྲངས་དགོས་རེད། འོ་ནས་ཚང་མ་གོ་ལོ་བརྟེན་བྱ་རྒྱུ་ཅིག་མེད་ན་ཧོ་ཟི་གཅིག་གཅིག་ཡོད་ཡོད་གཉིས་གཉིས་ཡོད་ཡོད་ཟེར་དུས་ང་ཚོ་ཆ་འཇོག་མེད་ཟེར། འོ་འདི་ནི་ལས་ཀ་ལག་ལེན་བསྟར་ཐུབ་མ་སོང་ཟེར། བཀའ་རྒྱུག་ཅིག་གཏོང་ཁོ་ནས་མ་མ། ཁོ་ནོ་རོ་རང་མ་དགོངས་རོགས་ཡང་ཆེ་སང་སང་གི་བཀའ་རྒྱུག་ཨ་མི་རི་ཀའི་དབུས་གསང་བའི་ལས་ཁང་གིས་གྲུབ་འབྲས་མིག་མཐོང་དགོས་པའི་གནོན་ཤུགས་སྤྲོད་བཞིན་པའི་རྐྱེན་གྱིས་མུ་སི་ཐང་གི་བོད་མི་ཇ་དམག་ཚོས་བོད་ཀྱི་ནང་ལ་རྒྱ་དམར་གྱི་ཐོག་ལ་དྲག་རྒོལ་ཤུགས་ཆེ་འགོ་འཛུགས་བྱས་ཡོད་པ་རེད། ཁོང་ཚོའི་དམིགས་འབེན་བྱེད་ས་གཙོ་བོ་དེ་ནི་རྒྱ་ནག་ནས་བོད་ཀྱི་ནང་ལ་སྐྱེལ་འདྲེན་གྱི་འགྲུལ་ལམ་གཙོ་བོ་ཤིན་ཅང་དང་བོད་ཀྱི་གཞུང་ལམ་ཆེན་མོ་དེ་ཡིན་པ་རེད། 1961་གི་ལོ་མཇུག་ཏུ་གློ་སྨོན་ཐང་ནས་བོད་མི་ཇ་དམག་ཚོ་ཁག་ཅིག་གིས་བོད་ཀྱི་ནང་ལ་རྒྱ་དམར་གྱི་ཐོག་ལ་རྒྱུན་ལྡན་གྱི་དྲག་རྒོལ་ཤུགས་ཆེ་བྱེད་པའི་དུས་རིང་འདི་ལ། རྒྱ་མིའི་དམག་མི་ཁྱུ་དར་ཞིག་གི་ཐོག་ལ་འཇབ་རྒོལ་བྱས་ཏེ་གཏོར་བཤིག་ཚབས་ཆེ་བཏང་ཡོད་པ་རེད། རྟ་ཕོ་40་ཐམ་པ་ཡོད། རྟ་ཕོ་40་ཐམ་པ་དེ་ནང་ལ་ཉིན་གསུམ་གྱི་སྔ་ཙམ་ཞིག་རྟ་བ་ཇོ་ལ་བ་ཇོ་ཟིན་ནས་བྱས་ནས་བསྡད་ཡོད་རེད། དེ་ནི་མང་ཟེར་དུས་ཙང་གི་ལོ་རྟ་མོ་ཊའི་ལམ་ཁ་འདི་ན་ཡིན་ཙང་འདི་ནི་མང་མ་དེ་མང་ཆེ་ཆེ་དེ་དེ་མི་ནས་ཡ་ཁོར་ཁ་མི་ནས་མགོ་ནས་མ་རྒྱག་བར་དུ་མི་ནས་ཙང་ནས་རྒྱག་རྒྱུ་མེད་པ་བཟོས་སོང་། དེ་བཟོས་བྱས་དེ་ནི་དེ་བྱས་ཙང་དེ་འོག་མི་ནས་ལིང་གཅིག་ཡར་བཏང་ཡོང་སོང་། བཏང་ཡོང་དུས། ཐག་ཉེ་པོ་ནང་དེ་གོ་བའི་ཚོད་ཅིག་ཏུ་སླེབས་ཡོང་གི་འདུག་དེ་འདིར་ལངས་སང་རྒན་རྒན་ཐོབ་སླེབས་ཚར་སོང་ཅེས་པས་ཏེས་གོ་ས་ཏེས་གོ་ཁ་བར་དེ་དུ་སླེབས་ཚར་སོང་ཤོར་འདུག་ཟེར་དེ་ངས་ལངས་སང་ལྕགས་ཡིན། ལྕགས་ཟེར་ནས་ནུ་མ་འཐེན་ཟེར་ནུ་རུ་ཀི་ཏུ་སེང་ཅིག་ལྟ་མིན་མི་ཡི་གྲྭ་པ་མི་ཅིག་མང་དོན་ནས་ཤར་ཡིན། དེ་ནས་མི་ཐང་དེ་འོ་གང་སླེབས་གང་བྱེད་དེ་འདུག་བར་ཟེར་བསྡད་དེ་སོང་། དེ་ནས་ལམ་སང་འོ་གང་ག་ཧུར་ཅིག་བཏང་ཟེར་འོ་དེ་འོ་གཡོག་པོ་ཅིག་འཛུལ་ཏེ་ཡོད་ཟེར། དེ་འོ་སྐྱེ་དམན་ཅིག་འདུག་དཔོན་པོ་ཆེན་པོ་ཞེ་པོ་ཅིག་འདུག་དེ་ནས་ཡིག་ཆ་རིལ་པ་ཀོ་རུ་ཀ་འབོ་ར་སྔོན་པོ་ཅིག་གིས་ཏག་ཏག་བཀང་འདུག་ད་ཅིག་འོ་བས་ང་ཚོ་བས་གན་ར་ར་གི་བས་ཅ་ཅ་རུ་རུ་བྱས་ནས་འོ་དེ་གཞུང་ལ་ཕུལ་སོང་། དེ་གཞུང་མ་ནང་སོང་དེ་གང་མིན་ཚེ་བྱུང་རེད་ཟེར་རུང་སྐད་ཆ་འདོན་སོང་དེ་ང་ཚོས་ཧ་མ་གོ། Among the convoy's baggage, in effect, རྒྱ་མིའི་སྣུམ་འཁོར་ནང་གི་དངོས་ཟོག་ཁག་ཅིག་ནས་རྒྱ་ནག་གཞུང་གི་ཡ་མཚན་པའི་ཡིག་ཆ་ཁག་ཅིག་ཐོན་པ་རེད། བོད་པ་བཙན་རྒོལ་བ་ཚོས་ང་ཚོ་ལ་སྤྲད་ནས་ང་ཚོས་འདི་ཨ་རིའི་གསང་བའི་ཚོགས་སྡེ་ཁག་ལ་ལྟ་རྒྱུ་ཡོད་པ་བཟོས་པ་རེད། Because it's one of the few times we had some real honest to goodness. ཡིག་ཆ་དེ་ཚོ་ཧ་ལས་པའི་ཡག་པོ་འདུག་དངོས་ཡོད་ཀྱི་གནས་ཚུལ་འདི་རྒྱ་ནག་གུང་ཁྲན་ཏང་གི་མདུན་ལྗོངས་ཆེན་མོ་ལ་དཀའ་ངལ་འཕྲད་བཞིན་ཡོད་པ་དང་། བོད་གཅིག་པོ་མ་ཡིན་པ་རྒྱ་ནག་ནང་ཁུལ་གྱི་དཀའ་ངལ་ཡོད་པའི་གནས་ཚུལ་གསལ་པོ་བསྟན་འདུག་འདི་ང་ཚོ་ལ་དངོས་ཡོད་ཀྱི་བདེན་དཔང་ངོ་མ་ཅིག་རག་པ་ཐེངས་དང་པོ་དེ་རེད། The Tibetan document raid was one of the greatest intelligence hauls in བོད་པ་ཚོས་ཡིག་ཆ་འཁྱེར་ཡོང་ཐུབ་ཡ་འདི་ང་ཚོ་གསང་བའི་སྒྲིག་འཛུགས་ཀྱི་ལོ་རྒྱུས་ནང་ལ་ཡ་གྲུབ་འབྲས་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད་ད། སྤྱིར་བཏང་མི་ག་ཚད་བསད་ཡོད་མེད་ཀྱི་གྲངས་ཀ་ལབ་དགོས་ཀྱི་རེད་དེ། ཡིག་ཆ་འདི་ང་ཚོ་ཨ་རིའི་གཞུང་ལ་ཡ་དངོས་གནས་ཕན་ཐོགས་ཡོད་རེད། Actual a product of these operations that could be shown, a demonstrable one, a benefit to the US government. འདི་ལ་བརྟེན་ནས་རྒྱབ་སྐྱོར་མུ་མཐུད་ནས་རྒྱུན་འཁྱོངས་ཐུབ་པ་རེད་ད། Maintaining support for these kind of operations. ཨ་མི་རི་ཀའི་དབུས་གསང་བའི་ལས་ཁང་གིས་གློ་དམག་སྒར་གྱི་ཇ་དམག་ཚོ་ལ་བསྐྱར་དུ་གོ་མཚོན་ཐེངས་གཉིས་པ་ཞིག་མཁོ་སྤྲོད་བྱས་ཏེ། མཐའ་མ་དེ་1965འི་ཕྱི་ཟླ་ལྔ་པའི་ནང་ལ་བྱས་ཡོད་པ་རེད། ཡིན་ན་ཡང་དེའི་དུས་སུ་CIA་གསང་བའི་ལས་ཁང་གིས་བོད་མི་ཇག་དམག་ཚོ་ལ་རྒྱ་མིའི་ཐོག་ལ་གཏོར་རྒོལ་དེ་དག་མཚམས་འཇོག་བྱེད་དགོས་པའི་བཀའ་བཏང་ནས། གཏོར་རྒོལ་བྱེད་རྒྱུའི་ཚབ་ལ་བོད་ཀྱི་ནང་ལ་གསང་བའི་གནས་ཚུལ་བསྡུ་ལེན་བྱེད་དགོས་པའི་བཀའ་ཁྱབ་གསར་པ་ཞིག་བཏང་ཡོད་པ་རེད། དེ་ཚང་མ་བྱས་ན་ནི་ཚུར་ཁོ་ཚོ་རྩ་མེད་བཏང་གི་རེད། འདི་རྩ་ནས་མ་བྱེད། ད་ཁྱེད་ཚོ་གནས་ཚུལ་སྒྲུག་དགོས་རེད། ཡིན་ནའི་ང་ཚོ་དེ་ནང་ཉན་ཡོད་མ་རེད། ག་དུས་གོ་སྐབས་རག་ན་འདི་ཕར་གཏོར་གི་ཡོད་རེད། ད་ཁོ་ཚོ་ལ་ང་ཚོ་བྱེད་ཀྱི་མེད་ཟེར་མ་གཏོགས། ད་དེ་བཀའ་བཏང་ས་དེ་མ་ཉན་འགྲིག་གི་མ་རེད་པ། ཡང་ང་ཚོ་དོན་དག་འགྲིག་གི་མི་འདུག་དམག་མི་ཕ་གི་ལས་ཀ་མེད་པ་སྟོང་པ་ཏོག་ཙམ་བསྡད་པ་ཡིན་ན་ཡང་རྙོག་ཟིང་ཚ་པོ་རེད་པ། དེ་ལས་ཨ་ནི་མི་10་རེ་ 20 30་དེ་རེ་བཏང་ནས་དགུན་ཁ་རུ་ལ་ཕྱིན་ནས་སྟོང་པ་བཞག་མི་འདུག་དེ་ནས་ཤུལ་ཤིན་ཅང་དང་བོད་ཀྱི་གཞུང་ལམ་དེ་རྩ་བ་ནས་བེད་སྤྱོད་བྱེད་མ་ཐུབ་པ་བཟོས་ཚར་བ་རེད། ཆུ་ནས་མོ་ཊ་ཅི་ཡང་བཏང་མ་ཐུབ་པ་བཟོས་ཚར། སྐབས་དེར་བོད་མི་ཇག་དམག་ཚོས་གཏོར་རྒོལ་བྱས་པའི་གནས་ཚུལ་གཅིག་གློག་བརྙན་གྱི་ཐོག་ལ་པར་ལེན་བྱས་ཡོད་པས། བསྟན་དར་ལགས་ཀྱིས་དྲག་རྒོལ་འདི་འགོ་ཁྲིད་བྱས་ཡོད་པ་རེད། ང་ཚོ་ད་མོ་ཊ་ལམ་ཁ་ཁྲིད་ཁོ་རང་སླེབས་སོང་། དེ་ག་རང་འོང་རུ་ཟེར་ནས་མོ་ཊ་སྐད་གོ་བྱུང་། དེ་ནས་ངས་ལག་སོང་རྒྱག་ཡིན། ལག་སོང་ཝན་ཟེར་ནས་དེ་མོ་ཊ་བསྡད་སོང་། དེ་ག་ནས་ཁོ་ཚོའི་ཚོགས་མི་རྟ་འདྲ་ག་ས་ག་ལ་ཁྲ་ར་ར་ཟེར་ནས་ཐོག་རྒྱག་ན་ཡིན་རེད། རྟ་འདྲ་ག་མགྱོགས་པ་མགྱོགས་པ་རྒྱག་འདྲ་ཐོག་ག་འདྲ་ག་འདྲ་གི་ཕོག་དུས་ཧ་གོ་གི་འདུག་ངས་ཅིག་རྒྱག་གི་དེ་མོ་ཊ་ནང་ནང་ཅིག་མེད་པ་བཟོས་སོང་། ཅིག་དེ་མ་བྲོས་དོ་རིག་མ་སོང་། ཁོ་བྲོས་ཚར་ནས་ང་རིག་ཚར་ནས་ང་ལ་ཚུར་རྒྱག་འགྲོ་བྱས། ང་མོ་ཊ་བར་ལ་སླེབས་ཚར་དུས་ཁོ་ནི་ཚུར་སྐོར་ར་རྒྱག་ཚུར་བྲོས་ནས་ཚུར་རྒྱུག་ཡང་ང་ནི་ཤོག་ཚུར་འོང་དུས་ཕར་རྒྱུག་འགྲོ། དེ་ནི་ངས་ཁོའི་རྐང་པ་ལ་ལྟ་ཡིན། འདི་ནི་འོག་ལ་ལྟ་དུས་ཁོས་ང་སྒུག་བསྡད་འདུག་རྐང་པ་ཁ་ཕར་ལོག་འདུག་དེ་ང་མགྱོགས་པ་མགྱོགས་པ་ཚུར་འོང་འདི་ཅིག་ལྟ། ཁོ་ས་ལ་འགྲིལ་གྱི་རག་སོང་། མུས་ཏང་གི་ནང་ལ་བོད་མི་ཇག་དམག་ཚོས་རྒྱ་དམར་ལ་བཙན་རྒོལ་གྱི་ལས་འགུལ་མུ་མཐུད་སྤེལ་ཡོད་ཀྱང་། 1969འི་ལོ་འགོར་CIA་གསང་བའི་ལས་ཁུངས་ཀྱིས་གློ་བུར་དུ་བོད་མིའི་དྲག་རྒོལ་གྱི་ལས་འགུལ་འདི་ལ་རྒྱབ་སྐྱོར་མཚམས་འཇོག་བྱེད་རྒྱུའི་གསལ་བསྒྲགས་ཤིག་བྱས་ཡོད་པ་རེད། སྐབས་དེར་ཨ་མི་རི་ཀའི་ཕྱི་འབྲེལ་སྲིད་བྱུས་ཀྱི་དམིགས་ཡུལ་ལ་འགྱུར་བ་ཆེན་པོ་ཞིག་ཕྱིན་ཡོད་པ་རེད། It was a different era. I think they pulled out of Mustang because of basically the operational utility was no longer there. དེ་ནས་དུས་ཚོད་མ་འདྲ་བ་ཅིག་ལ་ཡ་སླེབས་སོང་། མུས་ཏང་དང་གོང་ས་མཆོག་ལ་ཡ་རོགས་རམ་ཞུ་ཡ་དང་ལས་དོན་ཆེད་ཀྱི་ཅ་དངོས་མཐུན་སྦྱོར་བྱེད་ཡ་རྦད་དེ་མེད་པ་ཆགས་པ་རེད། ང་ཚོས་རྒྱ་ནག་ལ་ཡ་བསྐྱར་དུ་འབྲེལ་བ་བཟང་དུ་བཏང་ཡ་ཆེད་དུ་པེ་ཅིང་དང་འབྲེལ་བ་བྱེད་ཡོང་དུས། བོད་དང་ཨ་རིའི་འབྲེལ་བའི་ཐད་ལ་ཡ་དཀའ་ངལ་ཞིག་སླེབས་པ་རེད། Somewhat of an impediment to relations, to the close relationship that the government was trying to initiate with Beijing. The CIA told me, and the Chinese government made a condition. ཨ་རིའི་གསང་བའི་ལས་ཁུངས་ཀྱིས་ང་ལ་ག་རེ་ལབ་པ་རེད་ཟེར་ན། རྒྱ་ནག་གཞུང་གིས་ཆ་རྐྱེན་བཏོན་འདུག་ཟེར། རྒྱ་ནག་ལ་ཕྱི་འབྲེལ་འཛུགས་ཆེད་ཨ་རི་ལ་ཆ་རྐྱེན་གཉིས་བཏོན་འདུག They made a condition, two conditions. One, United States must གཅིག་ཨ་རིའི་ངོས་ནས་རྒྱ་ནག་སྤྱི་མཐུན་རྒྱལ་ཁབ་ཐའེ་ཝན་ལ་ཕྱི་འབྲེལ་གཅོད་དགོས་པ་དང་། གཉིས་ནས་ཨ་རིས་ངེས་པར་དུ་བློ་ཚུད་པའི་བོད་པ་བཙན་རྒོལ་བ་ཚོ་དང་འབྲེལ་བ་ཡོངས་སུ་གཅོད་དགོས་པ་དེ་གཉིས་རེད། cut off all the connections and all assistance for the Tibetans. ཆབ་སྲིད་ནི་ཆབ་སྲིད་རང་རེད། སྔ་ཕྱི་མ་གཏོགས་ཁོང་ཚོས་ཁྱེད་རང་བཙོང་གི་རེད། དེ་ག་རེ་རེད་ཟེར་ན། ཨ་རིས་དང་པོ་ང་ལ་ཁ་ནས་ཁས་བླངས་པ་དེ། རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཕེབས་ན་ཁོང་ཚོས་བོད་རང་བཙན་ལ་རྒྱབ་སྐྱོར་བྱེད་རྒྱུ་ཡིན། བསྐྱར་དུ་བོད་རང་བཙན་མ་ཐོབ་བར་དུ་རྒྱབ་སྐྱོར་བྱ་རྒྱུ་ཡིན་ལབ་པ་རེད། India, they will support for India's Tibetan independence until Tibet regain independence. ང་རང་བློ་ཕམ་ཆེན་པོ་བྱུང་སོང་། ད་ནི་དེ་འདྲའི་གི་རྙོག་དྲ་སྐབས་ལ་ད་མི་མང་ལ་གསལ་བསྒྲགས་རྩ་ནས་བྱེད་མ་ཤེས་པ་ཆགས་སོང་། ད་བྱེད་ན་ནི་མི་ཤི་རག་གི། དེ་ད་མི་མང་ལ་གསལ་བསྒྲགས་ནས་ཀ་མ་བྱེད་པ་བྱས། དེ་ནས་ཁྲིམས་བསྒྲགས་མ་བྱེད་པ་བྱས། ད་ང་ཚོ་དེ་ཞུ་བ་རེད། ཨ་ནི་ན་བཟའ་རྟ་ཕྲེང་ཐོག་ལ། ད་ནི་དེ་ན་བཟའ་དེ་སུ་བཅད་ན་འགྲིག་གི་མ་རེད། ད་ང་ཚོ་རེ་སྒུག་དང་པོ་དེ་གནས་སྐབས་མ་བཅད་རོགས་གནང་ཟེར་ང་ཚོ་ཞུ་ཡ་དེ་ཡིན། རེ་སྒུག་ཞུ་ནི་ད་དེ་རྩ་ནས་འགྲིག་གི་མ་རེད། དེ་ནས་ད་བྱེད་ཡ་ཁྱོན་ནས་ཡོད་མ་རེད་བ། Operations like this can't last forever. ལས་འགུལ་འདི་འདྲའི་རྒྱུན་གནས་ཐུབ་རྒྱུ་ཁག་པོ་རེད། བྱས་ཙང་རང་གི་དམིགས་ཡུལ་འདི་ལ་འབྲས་བུ་ཐོབ་རྒྱུ་རེད་མ་རེད། མེད་ན་མཚམས་བཞག་དགོས་པ་རེད། མཚམས་བཞག་པ་དེ་གཙང་མ་ཅིག་བཞག་ནས་འགྲོ་དགོས་རེད། འགྲོ་བའི་སྐབས་ལ་ལོ་ཁ་ཤས་ཅིག་ལ་འདང་པའི་མ་དངུལ་ཕྲན་བུ་ཅིག་སྤྲད། དེ་ནས་བསྡད་ཡོད་ད། ད་ང་ཚོ་འགྲོ་རྒྱུ་ཡིན། ཁྱེད་ཚོས་ང་ཚོ་ལ་ལས་ཀ་བྱས་པ་ཚང་མ་ཐུགས་རྗེ་ཆེ་ལབ། འདི་ཕྲན་བུ་ཞིག་ཁྱོན་ཐོག་ཁག་པོ་རེད། དེ་ནས་ཡོང་ཁུངས་གཞན་པ་འཚོལ་དགོས་པ་རེད་པ། When all of a sudden the American government or CIA stopped our, you know, program. ཨ་མི་རི་ཀ་ཟེར་ན་རེད། ད་ཨ་མི་རི་ཀ་གསང་བའི་ལས་ཁུངས་ཟེར་ན་རེད། ང་ཚོ་གི་ལས་གཞི་དེ་གློ་བུར་དུ་མཚམས་བཞག་པ་རེད་ཟེར་དུས། ད་ཁོ་ཚོ་ང་ཚོ་ལ་མགོ་སྐོར་བཏང་སོང་བསམ་སོང་། ད་ཁྱོད་རང་ཧ་གོ་ལེ་རེད། ང་རང་ལ་ཡང་དེ་འདྲ་ཏན་ཏན་དྲན་སོང་། ད་ང་མཉམ་དུ་གློ་དམག་སྒར་ལ་ཡོད་མཁན་མི་ཚང་མ་གི་དེ་འདྲ་དྲན་སོང་། ད་ང་རང་གི་བསམ་ན་ད་ང་ཚོ་ཁོ་ཚོ་ལ་དགོས་མཁོ་མེད་པ་ཆགས་ཚར་བ་རེད། ད་ང་ཚོ་བསམ་ན་ང་ཚོ་ཨ་མི་རི་ཀ་གསང་བའི་ལས་ཁུངས་ཀྱི་བེད་སྤྱོད་ཀྱི་རིན་ཐང་དེ་རྫོགས་ཚར་བ་རེད་བསམ་སོང་། ཁོ་རང་ཚོའི་དགོས་མཁོ་གཅིག་པུ་ལ་བསམ་བློ་གཏོང་རྒྱུ་མ་གཏོགས། ད་ཕུགས་རྒྱང་རིང་པོ་གི་བོད་མི་མང་ལ་ཕན་ཐོགས་རྒྱུ་གི་བསམ་བློ་ཡོད་ལེ་མ་རེད། I don't know, these covert action operations and the U.S. government's interest in things is amazingly short. ངས་ཤེས་མ་སོང་། གསང་བའི་ལས་གཞི་འདི་གས་དང་ཨ་རིའི་གཞུང་ནས་ལས་དོན་འདི་གས་ཐོག་ལ་ཡ་དོ་སྣང་ཐུང་ཐུང་རེད། རེད། ཡིན་པ་ཡིན་ནའི་ལས་དོན་འདིའི་ཐད་ལ་ཡ་ཐེངས་ཁ་ཤས་ཕྱིན་པ་རེད། བོད་ཀྱི་གནད་དོན་ཐོག་ལ་ཡ་ད་བར་ཆབ་སྲིད་ཚོགས་པས་མོས་མཐུན་པ་བྱུང་ཡོད་མ་རེད་ད། But as, I guess, a U.S. employee that's still smarts that we pulled out in the manner we did. ཨ་མི་རི་ཀའི་གཞུང་གི་ལས་བྱེད་པ་ཞིག་གི་ངོས་ནས་བཤད་ན། ང་ཚོས་མཐར་བོད་ཀྱི་ལས་དོན་དེ་མཇུག་སྒྲིལ་སྟངས་ལ་བསམ་བློ་བཏང་བའི་སྐབས། ད་རེས་ཁ་སང་ཡིན་ན་ཡང་ངའི་སེམས་ལ་ན་ཟུག་རྒྱག་གི་འདུག་ཡིན་ན་ཡང་ང་ཚོ་ཨ་མི་རི་ཀའི་གསང་བའི་ལས་ཁུངས་ཀྱི་ལས་ཀ་གཞན་ཁག་ཅིག་མཐར་མཇུག་སྒྲིལ་སྟངས་དེ་ནི་བོད་ཀྱི་ལས་ཀ་དེ་ལས་ཞེ་དྲག་གི་ཐབས་སྡུག་པོ་བྱུང་ཡོད་རེད། མཐའ་མ་དེ་ལ་མུས་ཐང་གི་བོད་མིའི་བཙན་རྒོལ་ལས་འགུལ་འདིའི་ནང་ཞུགས་པའི་དམག་མི་ཚོགས་ཞུགས་རྣམས་བལ་ཡུལ་གྱི་ནང་ལ་སྐྱབས་བཅོལ་བའི་གཞིས་ཆགས་ཁག་གཉིས་ཀྱི་ནང་ལ་ཚོགས་ཞུགས་གནང་གི་ཡོད་པ་དང་། གཞིས་ཆགས་འདིའི་ནང་ལ་ཁོང་ཚོ་བལ་འཐག་དང་རུམ་འཐག་བཟོ་གྲྭའི་ནང་ལ་ལས་ཀ་བྱས་ཏེ་འཚོ་བ་སྐྱེལ་འགོ་ཚུགས་ཡོད་པ་རེད། ཕྱི་ལོ་1971ལོ་ལ་རྒྱ་ནག་གི་གནོན་ཤུགས་འོག་ལ་བལ་ཡུལ་གཞུང་གིས་མུས་ཐང་ལ་དམག་མི་བཏང་སྟེ་བོད་མི་ཇག་དམག་ཚོ་མགོ་སྒུར་ཞུ་དགོས་པའི་དགོས་འདུན་བཏོན་ཡོད་པ་རེད། ༸གོང་ས་ཏཱ་ལའི་བླ་མ་མཆོག་གིས་འཐབ་འཁྲུག་དྲག་པོ་ཞིག་འབྱུང་སྲིད་པའི་ཐུགས་འཚབ་གནང་སྟེ་བར་འདུམ་གནང་ཡོད་པ་རེད། I was told, they decide if Nepalese ང་ལ་འདི་འདྲ་ཞིག་བཤད་བྱུང་། གལ་སྲིད་བལ་ཡུལ་གཞུང་གིས་ཁོང་ཚོའི་སྡོད་སར་ཡོང་ནས་གོ་ལག་འཕྲོག་པ་ཡིན་ན། ཁོང་ཚོས་ཕར་རྒོལ་བྱེད་ཡག་གི་ཐག་གཅོད་བྱས་ཚར་འདུག They decide to fight. So, that's very serious. སོང་ཙང་གནས་སྟངས་འདི་ཛ་དྲག་ཞེ་དྲག་རེད། བོད་པའི་དམག་མི་བརྒྱ་ཕྲག་ཁ་ཤས་ཀྱིས་བལ་ཡུལ་གྱི་མི་ཚོ་ཟླ་བ་ཁ་ཤས་ཀྱི་རིང་འགོག་ཐུབ་པའི་དབང་དུ་བཏང་ན་ཡང་། དེ་ལ་དགོས་པ་ག་རེ་ཡོད་རེད། Can stop the some Nepalese, you see, people there. དེ་ལས་ལྡོག་སྟེ་བལ་ཡུལ་ན་ཡོད་པའི་བོད་མི་སྟོང་ཕྲག་ཁ་ཤས་ཡོད་པ་དེ་དག་ལ་དཀའ་ངལ་འཕྲད་རྒྱུ་གཏན་འཁེལ་རེད། སོང་ཙང་གནས་སྟངས་འདིའི་ཐད་ངས་ཐེ་གཏོགས་མ་བྱས་པར་ལམ་ཁ་གཞན་མེད་སྟབས། ངས་ལན་དེ་མ་བཏང་ཀ་མེད་ཞིག་ཆགས་པ་རེད། Alternative except my direct sort of involvement. Then I sent the message. ད་གཞི་རྩ་ད་ང་རང་ཚོའི་ག་སོག་རེད། སོ་སོ་དངོས་གནས་དྲང་གནས་ལྷག་བསམ་རྣམ་དག་རྒྱང་བྱེད་དེ་སོག་འབེན་ལ་བཙུགས་ད་དཀའ་ལས་རྒྱབ་བྱས་ལོ་མང་རིང་དཀའ་ལས་རྒྱབ་ནས་ད་བསམ་དེ་འདྲ་ཞིག་གིན་ད་བསྡད་ཀྱི་ཡོད། ད་ཆ་དེ་འདྲ་གི་གནས་ཚུལ་འགྱུར་བ་འགྲོ་དུས་ཙ་ནས་ཁྱེད་རང་ཚོ་ད་བློ་ཕམ་གི་ཡོད་པ་ཨ་ཅང་ཅང་ང་ཚོ་དེ་ནས་ཚུར་ཅིག་འབྲེལ་ཡོད་ད་གང་ལྷིང་འཇགས་གང་བྱེད་ཞིག་མ་གཏོགས་ངས་ཅིག་འཇམ་པོའི་ཐོག་ནས་ང་ཚོ་དོན་དག་ག་ཚོད་འགྲུབ་འགྲུབ་ཞིག་འགྲུབ་པ་ཞིག་བྱས། འོ་ད་འགྲུབ་གི་མི་འདུག་ན། དེ་ནས་གསོན་ཕག་དངོས་སུ་ཐག་པ་གི་སྐུ་མདུན་རུ་གི་གསོན་ཕག་ཞིག་གཏོང་བ་འདུག་དེ་སྐྱབས་མགོན་རིན་པོ་ཆེ་གི་གསོན་ཕག་འདི་འདྲ་བཙལ་གི་ཟེར་དུས། དེ་ནས་མི་སེམས་ཆུང་བ་ནས་མིག་ཆུ་གཏོང་མཁན་ཡོད་རེད། ཇོ་བོ་རིན་པོ། དེ་ནས་ད་གཙང་མ་ཐང་ཆད་གི་དེ་ཨ་མཆོག་གི་གོ་རེད་ཡ། ད་ཅི་ཟེར་ཡོད་མ་རེད། དེ་སྤྲད་ན་མི་ཚེ་དེ་རེད་བ། དེ་ནས་སྤྲད་རེད། ད་གླ་ཆ་ནི་མ་ཁོ་སུ་ཉིན་མཚན་ཟེར་མ་ཁོ་མ་སྤྲད། ཨ་ནི་དཔེར་ན་ད་ཅི་དགོན་པ་དགེ་དཔའ་ཆེན་ཁོ་རང་ཨ་ནི་ཁང་པ་ནང་ལ་ད་ང་གླ་ཆ་འདི་སྤྲད་པ་ལ་ད་ང་ཤི་ན་དགའ་སོང་ཟེར་དེ་འདྲ་མང་པོ་བཤད་རེད། དེ་ཡིན་ན་དེ་ཉིད་གླ་ཆ་དེ་ཕར་སྤྲད་ཚར་ལ་དོ་ཨ་ནི་ཁོ་རང་སྐད་དྲི་རྒྱན་ཁོ་རང་ཐུ་རུ་རང་ཤི་བ་རེད། དེ་དང་འདྲ་བ་ཅིག་ང་ཚོའི་ཚོང་རྒྱལ་པོ་ཟེར་ཡ་ད་ལྟ་བཀག་ནས་ཆུ་ལ་མཆོང་བཞག་དེ་འདྲའི་རིགས་མི་རིགས་གཉིས་ནི་དམག་མི་གསུམ་བཞི་ལྔ་དེ་ཁ་ཤས་ཆུ་ལ་མཆོངས་པ་རེད། ཁ་ཤས་སོ་སོ་མེད་པ་བཟོས་རེད། བོད་ཀྱི་བསྟན་སྲུང་དང་བླངས་དཔུང་དམག་གིས་རྒྱ་དམར་ལ་བཙན་རྒོལ་བྱས་ཏེ་ལོ་ངོ་40ལྷག་ཙམ་སོང་བའི་རྗེས་སུ། རང་དབང་ལྡན་པའི་བོད་རྒྱལ་ཁབ་ཞིག་གི་དམིགས་ཡུལ་འདི་ནི་ད་ལྟ་ཡང་མ་འོངས་འཆར་སྣང་ཙམ་ཞིག་ཏུ་གནས་ཡོད་པ་དང་། ཁོང་ཚོའི་ཕ་ཡུལ་དེ་ཡང་དེང་སྐབས་རྒྱ་ནག་གི་དབང་སྒྱུར་འོག་ལ་གནས་མུས་ཡིན་པ་རེད། I think it was the right thing to do. ངའི་ལྟ་ཚུལ་ལ་ང་ཚོས་བྱས་པའི་ལས་ཀ་དེ་དག་ནི་འགྲིག་པ་དང་བྱེད་དགོས་ཡ་ཞིག་ཡིན་པ་མ་ཟད། ཕྱོགས་གཉིས་ཀར་ཕན་ཐོགས་ཡོད་པ་ཞིག་རེད་བསམ་གྱི་འདུག་མི་ཁག་ཅིག་གིས་ང་ཚོའི་ལས་ཀ་དེ་ཚོ་བརྒྱུད་ནས་རྒྱ་མིའི་ཁོང་ཁྲོ་ཆེ་རུ་བཏང་ཐུབ་ཙམ་མ་གཏོགས་དོན་དག་གཞན་གྲུབ་མེད་པ་དང་། ཐ་ན་ང་ཚོས་བོད་མི་ཚོར་ང་ཚོའི་དངོས་ཡོད་ནུས་པ་ལས་ལྗིད་ཆེ་བའི་རོགས་རམ་བྱེད་རྒྱུ་ཡིན་པའི་བག་ཆགས་ནོར་འཁྲུལ་ཞིག་སྤྲད་ནས་མཐར་བོད་མི་ཚོར་གྱོང་གུན་ཆེན་པོ་བྱུང་ཡོད་པའི་སྐྱོན་བརྗོད་བྱེད་ཀྱི་ཡོད། ཡིན་ན་ཡང་ངས་དེ་རེད་བསམ་གྱི་མེད། ངས་བལྟས་ན་ང་ཚོས་རོགས་སྐྱོར་བྱེད་མིན་ལ་མ་ལྟོས་པར་རྒྱ་མི་ཚོས་ཁོང་ཚོས་ག་རེ་བྱེད་ཀྱི་ཡོད་པ་དེ་དེ་རང་བྱེད་རྒྱུ་ལ་བོད་མི་ཚོས་ཀྱང་རང་རང་གི་བཙན་རྒོལ་འཐབ་རྩོད་འདི་མུ་མཐུད་དེ་སྤེལ་གྱི་རེད་བསམ་གྱི་ཡོད། Do whatever it could do, regardless of us. དེ་འདྲ་རེད་བསམ་གྱི། གལ་སྲིད་རྒྱ་མི་དེ་དངོས་གནས་དྲང་གནས་ང་ཚོ་ཆོས་ཐོག་ལ་བཞག་ན་ཁོ་ཆོས་ལ་དགྲ་ཅིག་ཆགས་ཚར་རེད་བ། ཁོ་ཆོས་དེ་ནང་ནས་ཤི་འགྲོ་གི་རེད། དངོས་གནས་དྲང་གནས་དེ་བློས་གཏོང་ཡ་དེ་ཁོ་དགེ་མཚན་རེད་མ་གཏོགས་དེ་ལ་སྡིག་པ་ཡོང་ཡ་རྩ་བ་ནས་མེད་བ། ཆོས་ཁོ་རང་རྩ་མེད་གཏོང་འགྲོ་དུས་ཙ་ནས་ཁོ་རྒྱུ་མཚན་ཅིག་ལ་ཆགས་དགོས་རེད་བ། It's very hard ever to take a moral calculus to this kind of thing. I mean, ལས་ཀ་འདི་ཚོའི་རིགས་ལ་ཡང་བཟང་ངན་ག་འདྲ་བྱུང་ཡོད་མེད་ཤོད་ཁག་པོ་ཞེ་དྲག་རེད། ག་རེ་རེད་ལབ་པ་ཡིན་ན། མི་མང་པོའི་ཚེ་སྲོག་ཤོར་གྱི་ཡོད་རེད་བ། འདི་ལ་ཡང་ངས་དམིགས་བསལ་ལན་ཟེར་མཁན་མེད། ཡིན་པ་ཡིན་ནའི་ང་ཚོ་སུ་འདྲ་ཅིག་ཡིན་པ་ཡིན་ནའི་འདས་ཟིན་པའི་དུས་ཚོད་ལ་ཡང་ཕྱི་མིག་ལྟ་ཡ་གི་འདོད་པ་བྱེད་ཀྱི་རེད་བ། ང་རའི་ངོས་ནས་ནོར་འཁྲུལ་བྱས་ཡོད་ཀྱི་རེད། སྐབས་རེ་གོ་ནོར་དེ་འདྲ་ཡང་བྱུང་ཡོད་རེད་དྲན་གྱི་ཡོད། གཞན་ལ་ཡང་བསྟོད་ར་རྫུན་མ་རིགས་དེ་འདྲ་བཏང་ཡོད་སྲིད། གནས་ཚུལ་ཞིབ་ཕྲ་ཤེས་ཁག་པོ་ཞེ་དྲག་རེད། མཐའ་སྡོམ་ག་རེ་ཞུ་གི་ཡིན་ཟེར་ལབ་པ་ཡིན་ན། ངའི་ངོས་ནས་ཀུན་སློང་ཡག་པོ་ཅིག་འཁྱེར་བ་ཡིན། ད་ཨ་རིས་རོགས་བྱས་པ་དེ་ཁོ་བསམ་བློ་ཡག་པོ་འཁྱེར་ནས་རོགས་བྱས་པ་ཡིན་ན་འདྲ། ཁོ་རང་ང་ཚོ་ལ་བེད་སྤྱོད་བྱས་ནས་རོགས་བྱས་པ་ཡིན་ན་འདྲ། གང་ལྟར་ང་ཚོ་དེ་བེད་སྤྱོད་བྱས་ནས་ང་ཚོ་གི་དོན་དག་ལ་ཕན་ཐོགས་ཡོད་རེད། སུས་ཅི་ཡང་བདག་པོ་བྱེད་ཀྱི་ཡོད་མ་རེད། ང་ཚོ་ལག་པ་སྟོང་པ་བྱས་ནས་རྒྱ་མི་ལ་ངོ་རྒོལ་བྱེད་ཀྱི་ཡིན་མདོག་ཁ་ཉིན་འདུག་བྱས་ན་ལག་ཁག་གི་མ་རེད་པ། གང་ལྟར་མི་གཅིག་གིས་རྒྱབ་སྐྱོར་མ་བྱས་པ་ལ་འགྲིག་གི་ཡོད་མ་རེད་པ། འོ་དེ་ཡིན་ཙང་ང་བྱས་ན་ནི། འཐབ་རྩོད་བྱས་པ་གི་ལོ་རྒྱུས་འདི་སྐབས་གཅིག་གི་ཨ་ནི་ཕན་ཐོགས་པ་དང་སྐབས་གཅིག་ལ་ཕན་མ་ཐོགས་གཅིག་ཕན་མ་ཐོགས་དེ་བརྩི་གི་ཡོད་མ་རེད། དེ་མུ་མཐུད་ནས་ཡུལ་གཅིག་གི་མུ་མཐུད་ནས་ད་དུང་མུ་མཐུད་ནས་རང་དབང་མ་ཚང་བར་དུ་མ་ཐོབ་བར་དུ་མུ་མཐུད་ནས་འཐབ་རྩོད་བྱས་ནས་ཨ་ནི་དེ་ཏན་ཏན་དེ་ཕན་ཐོགས་ཡག་གི་སྡེ་ཚན་གཅིག་བརྩི་དགོས་ཡོད་རེད་བསམ་གྱི་འདུག་ང་བྱས་ན། Unfortunately, our history as a government. ཐབས་སྡུག་པ་ཞིག་ལ་ང་ཚོ་ཨ་མི་རི་ཀའི་གསང་བའི་ལས་ཁུངས་ཀྱི་ལོ་རྒྱུས་ཐོག་ལས་དོན་གྱི་མཐའ་མའི་འབྲས་བུ་ཡག་པོ་བྱུང་བ་ལས་ཡིད་སྐྱོ་དགོས་པའི་ལོ་རྒྱུས་ཞེ་དྲག་གི་མང་ཡོད་རེད། སྤྱི་ནས་བཤད་ན་ཨ་མི་རི་ཀའི་གསང་བའི་ལས་ཁུངས་ཀྱི་ལོ་རྒྱུས་ཐོག་བོད་ཀྱི་གསང་བའི་ལས་དོན་འདི་ཡག་ཤོས་གྲས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད། ཡིན་ན་ཡང་བོད་ཀྱི་ལས་དོན་འདིའི་མཐའ་མའི་མཇུག་འབྲས་ལ་ལྟོས་དང་། གལ་ཏེ་ང་ཚོས་བོད་དང་འབྲེལ་བའི་ལས་དོན་འདི་ང་ཚོས་བྱས་པའི་ལས་ཀའི་ནང་ནས་ཡག་ཤོས་གྲས་ལ་ངོས་འཛིན་བྱེད་ཀྱི་ཡོད་ན། ངས་ཨ་མི་རི་ཀའི་གསང་བའི་ལས་ཁུངས་ཀྱི་ལས་དོན་ལ་ཕམ་ཉེས་ཡ་ང་བ་ཞིག་བྱུང་བ་རེད་ཅེས་བཤད་ཆོག། I say that we have failed miserably.